ད་ཁ་སང་ང་ཚོ་དེ་མཚམས་འདིར་མར་ཞུས་པ་ཡིན་ན། ཁ་སང་དེ་ད་མི་རྟག་པ་བཤད་ཡ། ཚེ་མི་རྟག་པ་བཤད་ཡ་དང་། ལུས་ལ་སྙིང་པོ་མེད་པ་བཤད་པ་ཟེར་ས་བཅད་གཉིས་འགྲོ་རེད། ད་དེ་རིང་དེ་ལུས་དེ་མི་རྟག་པ་ཡིན་པ་སྒྲུབ་ཡ་བྱེད། ལུས་མི་རྟག་པ་ཡིན་པ་དཔེ་དང་བཅས་པ་སྒྲུབ་ཡ་དེ་ལ། ད་རྩ་བ་དེ་རེད་ཤག་རྩ་བ་དེ་ཤོག་གྲངས་52་ཀྱི་དཀྱིལ་དེ་ལ་འདུག་ས་དང་ལྷུན་པོ་རྒྱ་མཚོ་ཉི་མ་བདུན། འབར་བས་བསྲེགས་པའི་ལུས་ཅན་དེ་དག་ཀྱང་། ཐལ་བ་ཙམ་ཡང་ལུས་པར་མི་འགྱུར་ན། ཤིན་ཏུ་ཉམ་ཆུང་མི་ལྟ་སྨོས་ཅི་འཚལ་ཟེར་གྱི་འདུག་འོ་ད་འདི་གི་ང་རང་ཚོ་གི་ལུས་དེ་ད་དེ་ནས་ཅིག་གི་ཐ་མ་དེ་ལ་ཡ་ཅིག་གི་ཐལ་བ་མ་གཏོགས་ཆགས་མེད་པ་ད་བཤད་མ་དགོས་རེད་ཟེར་གྱི། གང་ཡིན་ཟེར་ན་ང་ཚོ་སྣོད་ཀྱི་འཇིག་རྟེན་གྱི་བཅུད། སྣོད་ཀྱི་འཇིག་རྟེན་ནང་ལོགས་ལ་ཡ་ད་ཡོད་བསྡད་ཡག་གི་རི་རྒྱལ་ལྷུན་པོ། དེ་ནས་རྒྱ་མཚོ་ཆེན་པོ་དེ་ཚོ་ཡང་ཐ་མ་བསྐལ་པ་འཇིག་པའི་སྐབས་སུ་ཉི་མ་ནམ་མཁའ་ལས་ཉི་མ་བདུན་ཤར་བྱས་ནས་དེ་འདྲ་བཤད་ཡོད་རེད་པ། ད་བསྐལ་པ་འཇིག་པའི་སྐབས་སུ་ནམ་མཁའ་ལས་ཉི་མ་བདུན་ཤར་ནས་དེ་ནས་ཉི་མའི་འོད་ཟེར་གྱིས་སྣོད་ཀྱི་ད་རི་ར་བ་དེ་ཚོ་ཡང་དཔེ་དེ་ཐལ་བ་ནང་བཞིན་ཆགས་འགྲོ་གི་ཡོད་རེད། རྒྱ་མཚོ་ཡིན་ན་དཔེ་སྐམ་ནས་རྩ་བ་ཉིད་ནས་མེད་པ་ཆགས་འགྲོ་ཡ་ཅིག་དང་། རི་ར་བ་དཔེ་དེ་མཁྲེགས་པོ་ཞེ་པོ་ཅིག་ཡིན་ན་ཡང་ཉི་མ་བདུན་གྱིས་ཚིག་ནས་དཔེ་དེ་ཐལ་བ་ནང་བཞིན་ཆགས་ནས་རྩ་བ་ཉིད་ནས་མེད་པ་ཆགས་འགྲོ་ཡ་ཅིག་ཡིན་པ་ཡིན་ཙང་། ད་ང་རང་ཚོའི་ལུས་རྟེན་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ད་ཐ་མ་དེ་ཐལ་བ་ནང་བཞིན་ཆགས་ཡ་ད་བཤད་མ་དགོས་རེད་པ་ཟེར་གྱི། ད་དཔེ་དང་བཅས་པ་རང་གི་ལུས་དེ་མི་རྟག་པ་ཡིན་པར་སྒྲུབ་ཡ། དེའི་རྩ་བ་དེ་རེད། དཔེ་དང་བཅས་པ་རང་གི་ལུས་མི་བརྟན་པ། ཐ་མ་འཇིག་འགྲོ་བར་གསུངས་པའི་རྩ་བ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡ། འཁོར་བ་ཟེར་དེ། སྡུག་བསྔལ་ཀུན་གྱི་གཞི་ཡིན་པ། འབྱུང་གནས་ཡིན་པ་དེ་ཧ་གོ་བའི་ཐོག་ནས་དེ་ནས་འཁོར་བ་ལ་ངེས་འབྱུང་སྐྱེས་པ་བྱེད་དགོས་ཟེར་གྱི། ད་ངེས་འབྱུང་ཟེར་དུས་ང་ཚོ། ངེས་འབྱུང་དེ་ལ་རིམ་པ་གསུམ་བཞག་པས་ན། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ཟེར་གྱི། ད་ངེས་འབྱུང་འདྲ་པོ་ཅིག་སྡེ་ཚན་འདྲ་པོ་གསུམ་བཞག་ན་དེ་འགྲིག་མིན་འགྲོ། སྐྱེས་བུ་ཆུང་ངུ་ཟེར་དུས་ག་ལ་ཚེ་འདི། ཚེ་འདི་ལས་ཕྱི་མ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་ཡ་གཅིག་བྱས། སྐྱེས་བུ་འབྲིང་སྐབས་དུ་ལ་ཡ་འཁོར་བ་སྤྱི། ད་གཅིག་གི་ངན་སོང་གི་སྡུག་བསྔལ་ལས་ཐར་པ་ཙམ་མི་འགྲིག་པར་འཁོར་བ་སྤྱི་ལས་ཐར་དགོས་འདུག་བསམ་པ། འཁོར་བ་སྤྱི་ཟེར་དུས་ག་ལ་ད་འཁོར་བ་ནང་ལོགས་ལ་བདེ་འགྲོ་ངན་འགྲོ་གསུམ་འདུས་ཏེ་ཡོད། ད་ངན་འགྲོ་གསུམ་དང་བདེ་འགྲོ་གསུམ། ད་འདི་གི་སྐྱེ་གནས་ལས་མ་ཐར་པ་ཡིན་ཙང་མ་ཐར་ཕྱིན་ཆད་ལ་ཡ་ད་སྡུག་བསྔལ་མ་གཏོགས། བདེ་བའི་གཅིག་གི་བདེ་འགྲོའི་སྐབས་ལ་ཡ་བདེ་བ་འདྲ་པོ་ཡོད་པ་ཡིན་ན་ཡང་བདེ་བ་དེ་རང་མཚན་པ་ཅིག་མ་ཡིན་པ་འགྱུར་བའི་སྡུག་བསྔལ་ངོ་བོ་ཡིན་པ། དེ་འདྲ་ཡིན་ཙང་ད་བདེ་བ་ཟེར་ཡ་དེ་ཐར་པའི་བདེ་བ་མ་ཐོབ་པ་ཡིན་ན། ཐར་པ་ཟེར་ཡ་དེ་མ་ཐོབ་པ་ཡིན་ན་ད་བདེ་བ་ཟེར་ཡ་དེ་འགྱུར་བ་མེད་རྒྱུ་བདེ་བ་ཅིག་ཡོང་གི་མི་འདུག་བསམ་པའི་ཐོག་ནས། དེ་ནས་འཁོར་བ་ཟེར་ཡ་དེ་སྡུག་བསྔལ་ཀུན་གྱི་རང་བཞིན་ཡིན་པ་བསམ་པའི་ཐོག་ནས་འཁོར་བ་ལས་བྲལ་ན་བསམ་པའི་ངེས་འབྱུང་བློ་སྐྱེས་པ་བྱེད་ཤོག་གསུང་ཡ་སྐུལ་མ་གནང་ཡ་དེ་རྩ་བ་དེ་རེད་ཤག་འདི་ལྟར་འདི་ཀུན་མི་རྟག་བདག་མེད་དེ། སྐྱབས་མེད་མགོན་མེད་གནས་མེད་འདི་ལས་ཐུལ། འཁོར་བ་ཆོས་ཅན་སྙིང་པོ་མེད་པ་ལ། མི་མཆོག་ཁྱོད་ཀྱིས་ཐུགས་ནི་འབྱུང་བར་མཛོད། ད་དེ་ཡིན་དུས་ད། འདི་ལྟར་འདི་ཀུན་ཟེར་དུས་ག་ལ་ད་དཔེ་བཤད་པ་སྔར་ད་གིན་རང་གི་ལུས་རྟེན་དེ་མི་རྟག་པ་རེད་ཟེར་ཡ་ཅིག་བཤད་རེད་པ། རང་གི་ལུས་རྟེན་དེ་མི་རྟག་པ་བཤད་པ་ནང་བཞིན་བྱས་ནས། དེ་ནས་ལས་ཉོན་གྱིས་འཁོར་བ་སྐྱེ་བ་ལེན་པའི་ལུས་ཅན་ཐམས་ཅད་ཡང་མི་རྟག་པ་རེད། རང་མི་རྟག་པ་ཡིན་པ་མ་ཟད། ལུས་ཅན་ལས་ཉོན་གྱི་གཞན་དབང་དུ་བླངས་པའི་འཁོར་བ་གི་སྐྱེ་བ་ལེན་བསྡད་མཁན་གྱི་ལུས་ཅན་གང་ག་ལོ་མི་རྟག་པའི་རང་བཞིན་རེད། མི་རྟག་པའི་རང་བཞིན་ཡིན་པ། དེ་ནས་དེ་བདག་མེད་ཟེར་དུས་ག་ལ། རང་བཞིན་གྱིས་གྲུབ་མེད་པ། རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་མ་ཡིན་པ། རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ། དེ་ནི་རང་བཞིན་གྱིས་གྲུབ་པའི་བདག་མེད་པ། ད་དེ་འདྲ་གི་ལས་ཉོན་གྱིས་མནར་བའི་གི་ད་འཁོར་བ་སྐྱེ་བ་ལེན་པའི་ལུས་ཅན་དེ་དག་ལ། ད་ཅིག་གི་སྡུག་བསྔལ་ལས་སྐྱོབ་པའི་གི་སྐྱབས་མེད་པ། དེ་ནས་ཅིག་གི་ལམ་སྟོན་མཁན་གྱི་མགོན་མེད་པ། ལམ་སྟོན་མཁན་གྱི་མགོན་མེད་པ། དེ་ནས་ལུས་རྟེན་དེ་ཚོ་ཅིག་གི་མཐོ་དམན་གང་ལས་ནས་སྐྱེ་བ་ལེན་པ། ང་ཚོ་འདི་ཡིན་དགོས་རེད་པ། ད་འཁོར་བ་ཟེར་ཡ་དེ་ལ་གནས་ལ་ངེས་པ་མེད་པ་ཅིག་ཆགས་བསྡད་ཡོད་རེད། མཚམས་རེ་ངན་སོང་ལ་སྐྱེ། མཚམས་རེ་བདེ་འགྲོ་ལ་སྐྱེ། བདེ་འགྲོ་ལ་སྐྱེས་པ་ངན་སོང་ལ་སྐྱེ། ངན་སོང་ལ་སྐྱེས་པ་བདེ་འགྲོ་ལ་སྐྱེ་ཞེས་དེ་ནས་རི་མོ་འགྲོ་བསྡད་ཡ་ཅིག་མ་གཏོགས་ཅིག་གནས་དུས་རྟག་ཏུ་གནས་ངེས་པ་ཅན་ཡོད་པ་ཅིག་རེད་མི་འདུག་འཁོར་བའི་ནང་ལ་སྐྱེས་ཚར་བའི་རྗེས་ལ་ད་ཅིག་ཡ་ག་ཟེར་བ་ལ་བདེ་འགྲོ་ངན་འགྲོ་ལ་སྐོར་ར་རྒྱབ་ཅིག་འགྲོ་བསྡད་ཡ་ཅིག་འཁོར་བ་ཟེར་དུས་ག་ལ་སྐབས་རེ་བདེ་འགྲོ་ལ་སྐྱེས། སྐབས་རེ་ངན་འགྲོ་ལ་སྐྱེས། དེ་འདྲའི་བསྡད་མཁན་གྱི་ད་འགྲོ་བ་དེ་དག་ད་ཅིག་གི་ལུས་རྟེན་གཅིག་གི་གཅིག་ནས་ལུས་རྟེན་གཅིག་ཏུ་གནས་པའི་སྐབས་མེད་པ། མཐོ་དམན་དུ་ད་མཐོ་དམན་དུ་སྐྱེ་བ་ལེན་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་འཁོར་བ་ཟེར་ཡ་དེ་གི་འཁོར་བའི་ནང་ལ་སྐྱེས་ཚར་བའི་རྗེས་ལ་འགྲོ་ས་དེ་མ་གཏོགས་མེད་པ་ཡིན་དུས། ད་རང་ཉིད་འཁོར་བ་ལས་གྲོལ་བའི་གི་ཆེད་དུ། དེ་ནས་འཁོར་བ་ཟེར་ཡ་དེ་སྐྱོན་མཐོང་བ་བྱེད་ཤོག་འཁོར་བ་སྐྱོན་མཐོང་བའི་ཐོག་ནས་དེ་ནས་ཐར་པའི་ཕན་ཡོན་མཐོང་། དེ་ནས་ཐར་པ་ཐོབ་ཡག་གི་ངེས་འབྱུང་བློ་སྐྱེ་བར་བྱེད་ཤོག་ཟེར་སྐུལ་མ་གནང་བཞག་པ་རྩ་བ་ཚིག་དེ་རེད། དེ་རེད་བ། དེ་ཡིན་དུས་ད་འཁོར་བ་ཟེར་ཡ་དེ་སྐྱོན་མ་མཐོང་བ་ཡིན་ན་ཐར་པ་ཟེར་ཡ་དེ་ཡོན་ཏན་མཐོང་ཐུབ་ཀྱི་མ་རེད་ཟེར་གྱི། ཐར་པའི་ཡོན་ཏན་མཐོང་བ་ལ་སྐྱོན་འདྲ་བོ་ཞིག་མཐོང་དགོས་ཀྱི་ཡོད་རེད། ད་འཁོར་བའི་གི་སྐྱོན་མ་མཐོང་ན་ཐར་པ་ཟེར་ཡ་དེ་ཡོན་ཏན་མཐོང་ནས་དེ་དོན་གཉེར་གྱི་བློ་ཅིག་སྐྱེ་ཐུབ་ཀྱི་མ་རེད་ཟེར་གྱི། ད་དེ་སྐྱེ་མ་ཐུབ་པ་དེ་སློབ་དཔོན་ཆེན་པོ་ད་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པའི་ནང་ལོགས་ལ། ད་ལྟ་འདི་རྩ་བ་འདིའི་རྒྱབ་ལོགས་འདུག་ཤོག་གྲངས་འདི་གི་རྒྱབ་ལོགས་དེ་ག་རང་བཞི་བརྒྱ་པའི་ཚིག་ཅིག་ད་ལྟ་དེ་བཤེས་སྤྲིང་གི་ཚིག་རང་རེད་པ། ངེས་འབྱུང་སྐྱེ་བར་བྱེད་ཤོག་ཟེར་ཡ་སྐུལ་མ་གནང་བཞག་པ་དེ། བཤེས་སྤྲིང་གི་ཚིག་བྱས། ད་དེ་འཁོར་བ་ཟེར་ཡ་དེ་སྐྱོ་སྣང་ཅིག་མེད་པས་ན། འཁོར་བ་ཟེར་ཡ་དེ་སྐྱོ་བ་འདྲ་བོ་དང་དེ་ལས་བྲལ་འདོད་ཀྱི་བློ་འདྲ་བོ་དང་དེ་སྡུག་བསྔལ་འདྲ་བོ་ཅིག་མ་སྡུག་བསྔལ་གྱི་སྐྱེ་གནས་འདྲ་བོ་སྡུག་བསྔལ་གྱི་གནས་འདྲ་བོ་མ་མཐོང་པ་ཡིན་ན་དེ་ལས་བྲལ་འདོད་བློ་སྐྱེ་ཐུབ་ཀྱི་མ་རེད། དེ་བྲལ་འདོད་བློ་སྐྱེ་མ་ཐུབ་པས་ན། ད་ཐར་པ་ཟེར་ཡ་དེ་ཐོབ་འདོད་བློ་སྐྱེ་ཐུབ་ཀྱི་མ་རེད་ཟེར་གི་ད་རྩ་བ་དེ་འདིར་བཞག་བཞི་བརྒྱ་པའི་ནང་ལ། གང་ལ་དེ་སྐྱོ་ཡོད་མིན་པ། དེ་ལ་ཞེ་དགུ་ག་ལ་ཡོད། རང་ཁྱིམ་ལ་བཞིན་སྲིད་པ་ནི། དེ་ནས་འབྱུང་བའང་བྱ་བ་དཀའ། ད་ཟེར་ད་ལྟ་དེ་ཞུས་པ་ནང་བཞིན་བྱས་ནས་འཁོར་བ་ཟེར་དེ་འཁོར་བའི་གི་དོན་དག་དེ་སྤྱིར་བཏང་འཁོར་བ་ལབ་དུས་ག་ལ་ལས་ཉོན་གྱིས་གཅིག་ནས་གཅིག་ཏུ་བརྒྱུད་པའི་གི་ད་ཅིག་གི་ཕུང་རྣམ་ཤེས་སྐྱེ་བའི་རྒྱུན་གྱི་ཆ་ཞིག་ལ་འཁོར་བ་ཟེར་གྱི་ཡོད་རེད། འཁོར་བ་ལབ་དུས་ག་ལ་ལས་དང་ཉོན་མོངས་ཀྱི་རྒྱུ་བྱས་ནས་དེ་ནས་འཁོར་བ་གཅིག་ནས་གཅིག་ནས་གཅིག་ནས་སྐྱེ་བསྡད་པའི་གི་རྣམ་ཤེས་ཀྱི་རྒྱུན་གྱི་དོ། འོ་རྒྱུན་གྱི་ཆ་ཞིག་ཏུ་དེ་འཁོར་བ་ཟེར། དེ་ཡོད་ཚར་བའི་རྗེས་ལ་ང་རང་ཚོ་རྣམ་ཤེས་ཀྱི་རྒྱུན་ཡོད་ན། དེ་ནས་ཕུང་པོ་ཕྱི་མ་བཞི་གྲུབ་ཡ་ཅིག་ཡོད་རོ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། རྣམ་ཤེས་ཀྱི་རྒྱུན་དེ་ཡོད་པ་ཡིན་ན་ད་ཕུང་པོ་ཕྱི་མ་བཞི་གྲུབ་ནས་དེ་ནས་མི་འདོད་བཞིན་སྡུག་བསྔལ་མནར་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་བྱས་ཙང་འཁོར་བ་གིས་བཟོ་གི་ཡོད་རེད། འཁོར་བ་ལ་བརྟེན་ནས་དེ་ནས་ང་ཚོ་སྡུག་བསྔལ་རྣམ་པ་གསུམ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་རྣམ་པ་གསུམ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། སྡུག་བསྔལ་རྣམ་པ་གསུམ་ཡོང་ས་རྩ་བ་འདྲ་བོ་དེ་འཁོར་བས་བྱེད་ཀྱི་ཡོད་རེད། དེ་ནས་འཁོར་བ་ལ་བརྟེན་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་ནས་ང་ཚོ་སྐབས་རེ་མི་ལ་ཆ་བདེ་འགྲོ་ལ་ཆ་བཞག་ན་ཟག་བཅས་ཀྱི་ཚོར་བ་བདེ་བ་འགྱུར་བའི་སྡུག་བསྔལ། ངན་སོང་ལ་ཆ་བཞག་ན་སྡུག་བསྔལ་གྱི་སྡུག་བསྔལ། ད་དེ་འདྲ་ཡོང་གི་འདུག་ད་དེ་ཡོང་ཡག་གི་རྩ་བ་འདྲ་བོ་དེ་འཁོར་བ་རེད་ཟེར། ད་འཁོར་བ་ཟེར་ཡ་དེ་ལས་བྲལ་ན་བསམ་པའི་བློ་ཅིག་མེད་པ་ཡིན་ན་ཐར་པ་ཅིག་ཐོབ་ན་བསམ་པའི་བློ་ཡོང་ཤེས་ཀྱི་མ་རེད། རེད་བ། དེ་ལ་གང་ལ་དེ་སྐྱོ་ཡོད་མིན་པ། དེ་ལ་ཞེ་དགུ་ག་ལ་ཡོད། ད་དཔེ་བཤད་ཡོང་དུས་ག་ལ་དཔེར་ན་སོ་སོ་གི་རང་ཁྱིམ་འདྲ་བོ་ཅིག་ནང་ལོགས་ལ། རང་ཁྱིམ་འདྲ་བོ་ཅིག་སོ་སོའི་ཁྱིམ་འདྲ་བོ་ཅིག་ནང་ལོགས་ལ་སྐྱོན་འདྲ་བོ་མ་མཐོང་པས་ན་དུས་རྟག་ཏུ་དེ་ན་གནས་འདོད་ཀྱི་བསམ་པ་སྐྱེ་གི་རེད་བ། དེའི་ནང་ལ་བསྡད་འདོད་ཀྱི་བསམ་པ་སྐྱེ་གི་རེད་བ། ད་སོ་སོ་གི་ཁྱིམ་འདྲ་བོ་ཅིག་ནང་ལོགས་ལ་རྙོག་དྲ་སྒོ་ཀུན་ནས་རྙོག་དྲ་ཡིན་པ་ཅིག་བསམ་བློ་འཁོར་བས་ན། བསམ་བློ་ཅིག་ཡོད་ན་འོ་ད་དེ་ལས་ག་དུས་ཀྱི་གྲོལ་དགོས་ན་བསམ་པའི་བློ་མ་གཏོགས་དེའི་ནང་བསྡད་བསམ་པའི་བློ་ཅིག་ཡོང་ཡ་ཡོད་མ་རེད། དཔེ་དེ་བཞིན་དུ་འཁོར་བ་ཟེར་ཡ་དེ་སྡུག་བསྔལ་ཅིག་མ་མཐོང་ན་འཁོར་བ་དེ་ལས་གྲོལ་ན་བསམ་པའི་བློ་ཡོང་ཤེས་ཀྱི་མ་རེད། ད་འཁོར་བ་ཟེར་ཡ་དེ་སྡུག་བསྔལ་ཀུན་གྱི་འབྱུང་གནས་གཞི་འདྲ་བོ་ཅིག་མཐོང་སོང་ན་འོ་ད་དེ་ནམ་དུས་ཡང་བྲལ་དགོས་བསམ་པའི་བློ་སྐྱེ་ཐུབ་ཀྱི་རེད། དེ་སྐྱེ་ཐུབ་པས་ན་ཨ་ནི་འཁོར་བ་ལས་གྲོལ་ཡ་གི་ཐབས་ཤེས་འདུག་མི་འདུག་ལབ་ན་འཁོར་བ་ལས་གྲོལ་ཡ་ཐབས་ཤེས་ཡོད་རེད། འཁོར་བ་ཟེར་ཡ་དེ་འབྲས་བུ་ཅིག་རེད། ད་དེ་གི་རྒྱུ་ག་རེ་ཟེར་ན་ལས་ཉོན་གཉིས་རེད། ད་ལས་དང་ཉོན་མོངས། ལས་དང་ཉོན་མོངས་ཟེར་ཡ་དེ་ད་གཅིག་གི་ལས་དང་ཉོན་མོངས་གཉིས་བྱས། དེ་ནས་ལས་དང་ཉོན་མོངས་གཉིས་ཀྱི་རྩ་བ་འདྲ་བོ་དེ་ཉོན་མོངས་བྱས། ཉོན་མོངས་ལ་དུག་གསུམ་བྱས། འདོད་ཆགས་ཞེ་སྡང་གཏི་མུག་བྱས། འདོད་ཆགས་ཞེ་སྡང་གཏི་མུག་གསུམ་ནང་རྩ་བ་འདྲ་བོ་དེ་གཏི་མུག་དེ་བྱས། གཏི་མུག་དེ་ག་འདྲས་རེད། དེ་ལ་ཡང་གཉེན་པོ་འདུག་མི་འདུག་བརྟག་དཔྱད་བྱས་ཡོང་དུས་དེ་ལ་དམིགས་པ་གཅིག་ལ་དམིགས་པའི་འཛིན་སྟངས་འགལ་བའི་བློ་འདུག་མི་འདུག་བརྟག་དཔྱད་བྱས་ཡོང་དུས་ཡོད་པ། གཉེན་པོ་སྐྱེ་ཡ་ཡོད་པ། དེ་ནས་སྐྱེ་དུས་ད་ལྟ་ཁ་སང་ང་ཚོ་བསྡད་ཡོད་རེད་བ། བདེན་པ་བཞི་ངོ་སྤྲོད་གནང་ཡོང་དུས། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ། དེ་འདྲའི་རྒྱུ་འབྲས་གོ་རིམ་བཤད་ཡོང་དུས་ག་ལ་དང་པོ་འབྲས་བུ་བཤད་ཀྱི་འདུག་བ། འབྲས་བུ་དེ་ངོ་ཤེས་པ་བྱེད་ཡ་དེ་ངོ་སྤྲོད་གནང་གི་འདུག་བ་བཅོམ་ལྡན་འདས་ཀྱིས། ད་འབྲས་བུ་ངོ་སྤྲོད་བྱེད་ཡ་དུས་ད་ལྟ་འཁོར་བ་ཟེར་ཡ་དེ་འབྲས་བུ་ཅིག་ཆགས་བསྡད་ཡོད་རེད། འཁོར་བ་ཟེར་ཡ་དེ་གང་འདྲ་ཅིག་རེད་ཧ་གོ་ཡོང་དུས། འོ་འཁོར་བ་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་བྱུང་བ་མ་རེད། རྒྱུ་ལ་བརྟེན་ནས་བྱུང་བ་རེད། རྒྱུ་ག་རེ། ལས་ཉོན་གཉིས་རེད་ཤག་ད་ལས་ཉོན་གཉིས་བྲལ་རུང་བ་རེད་མི། བྲལ་རུང་རེད་འདུག་རེད་མི་འདུག་ཟེར་དུས་བྲལ་རུང་རེད། བྲལ་བའི་བྲལ་བྱ་ཅིག་འདུག་རེད་བ། འགོག་བདེན་ཟེར་ཅིག་འགོག་བདེན་ལབ་དུས་ཐར་པ་ཟེར་གྱི་ཡོད་ར། ད་འགོག་བདེན་ཟེར་ཡ་དེ་ད་ལྟ་འདི་སྡུག་བསྔལ་གྱི་འཁོར་བའི་གི་རྒྱུ་རྩ་བ་ཉོན་མོངས་གཉིས་བྲལ་བའི་བྲལ་བྱ་ཅིག་ལ་འགོག་བདེན་ཟེར་གྱི་འདུག་ད་འགོག་བདེན་ཟེར་ཡ་དེ་ཐོབ་རུང་བ་རེད་འདུག་མི་འདུག་བརྟག་དཔྱད་བྱས་ན་ཐོབ་རུང་བ་ཡིན་པ། དེ་ཐོབ་ཡ་ནི་འགོག་བདེན་ཐོབ་པ་ལ་ཐོབ་བྱའི་རྒྱུ་མེད་པ་ཐོབ་ཡ་ཡོད་རེད་ཡོད་མ་རེད་ཟེར་ན་ཡོད་རེད། རྒྱུ་ག་རེ་ཟེར་ན་ལམ་བདེན་རེད་ཟེར། ད་དེ་འདྲའི་རྒྱུ་འབྲས་རིམ་པ་དང་པོ་འབྲས་བུའི་རྣམ་གཞག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། འབྲས་བུའི་རྣམ་གཞག་དེ་ཤེས། རེད་བ། ཅིག་ཡོད་རེད་བ་ད། འབྲས་བུ་ཟེར་ཡ་དེ་ད་དཔེར་ན་སྡུག་བསྔལ་ཟེར་ཡ་དེ་ཤེས། སྡུག་བསྔལ་འབྲས་བུ་རེད། དེ་རྒྱུ་ག་རེ་ཟེར་དུས། ཉོན་མོངས་ལས། ལས་ངན་པ། ཉོན་མོངས་དབང་གིས་ལས་ངན་པ། ད་དེ་འདྲའི་ཤེས་ཡོང་དུས་ག་ལ་ད་དེ་འདྲའི་ག་རེ་ཟེར་བ་སྐྱོན་འདྲ་པོ་མཐོང་བ་ཡིན་ན། ད་དེ་ཞི་བའི་ཞི་བ་དེ་ཐོབ་ཡ་ལ་ཡ་ འབད་རྩོལ་བྱེད་ཀྱི་རེད། ཐོབ་ན་བསམ་པའི་བློ་སྐྱེ་ཐུབ་ཀྱི་རེད། ད་དེ་དེ་རེད། ད་ལྟ་འདི་རྩ་བ་དེ་གི་བཞི་བརྒྱ་པའི་རྩ་བ་དེ། འཁོར་བ་ལ་སྐྱོ་བ་ཙམ་མེད་པས་ན་ཐར་པ་ཟེར་ཡ་འདི་ལ་ཐོབ་འདོད་བློ་སྐྱེ་ཐུབ་ཀྱི་མ་རེད། བྱས་ཙང་འཁོར་བ་ལ་སྐྱོ་བ་ཡོད་པ་བྱེད་དགོས་རེད་གསུང་ཡ་གི་དེ་དང་ད་ལྟ་དེ་བཤེས་སྤྲིང་གི་ཚིག་དེ་དོན་དག་གཅིག་པ་རེད་ཤག་ད་དེ་དེ་གཅིག་བྱས། དེ་ནས་དེ་གཞུག་གུ་དེ་ལ། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་ར། དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་ཡ་ཅིག་མིའི་ལུས་རྟེན། མིའི་ལུས་རྟེན་བཟང་པོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་ཡ་ཅིག་ཡོད་ར། ད་དལ་བ་བརྒྱད་དང་འབྱོར་བ་བཅུ་ཟེར་ཡ་དེ་ཐོབ་ཡ་དེ་ལ་ཅིག་གི་ཐོབ་ཆོག་ཆོག་འདྲ་པོ་དང་རྙེད་ཆོག་ཆོག་འདྲ་པོ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་ཅིག་དལ་འབྱོར་གྱི་ལུས་རྟེན་ཟེར་ཡ་དེ་ཐོབ་ཁག་པོ་ཞེ་པོ་ཅིག་རེད། ཐོབ་ཁག་པོ་ཡིན་པས་ཐོབ་ན་ཐོབ་པས་ན་དོན་ཆེན་པོ་ཡིན་པ། ཐོབ་ཁག་པོ་ཡིན་པ། ཐོབ་པའི་སྐབས་ལ་ཡང་སྒྲུབ་པས་ན་སྒྲུབ་ཡག་གི་ད་དོན་དག་ཆེན་པོ་སྒྲུབ་ཐུབ་མཁན་གྱི་ལུས་རྟེན་ཅིག་ལ་མི་ལུས་རིན་པོ་ཆེ་ཟེར་གྱི་ཡོད་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་ལ། དེ་འདྲ་ཡིན་ཙང་ད་ད་ལྟ་ང་རང་ཚོ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུང་གི་ཡོད་རེད། སྐབས་སུ་བབ་པ། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་དེ་ལ་ད་འབད་རྩོལ་མ་བྱས་པ་ཡིན་ན་དེ་ནས་མར་ད་ངན་སོང་ལ་ལྷུང་བ་ཡིན་ན་ངན་སོང་ནས་ཡར་སྐྱེ་ཡ་དེ་དཀའ་ལས་ཁག་པོ་ཡོད་རེད་ཟེར་ཅིག་བྱས་ཙང་ད་ལྟ་རང་སྒྲུབ་དགོས་རེད་གསུང་ཡ་སྐུལ་མ་གནང་བཞག་པ་འདི་ལ་ད་དེ་རེད་ཤག་རྒྱ་མཚོ་གཅིག་ནས་གཉའ་ཤིང་བུ་ག་དང་། རུས་སྦལ་འཕྲད་པར་འོས་ཀྱང་དུད་འགྲོ་ལས། མི་རྙེད་ཆེད་དུ་དཀའ་བའི་མི་དབང་གིས། དམ་ཆོས་སྤྱད་པས་དེ་འབྲས་མཆིས་པར་མཛོད། བྱས་ཙང་ད། ང་ཚོ་འདི་གསུངས་ཡོད་ར། ཁ་སང་འདིའི་སྔོན་ལ་འགྲོ་ཚར་རེད། ང་ཚོ་འདི། འགྲོ་བ་བཞི་ཟེར་གྱི། འགྲོ་བ་བཞི་ཟེར་གྱི་འགྲོ་ཚར་རེད། བདེ་འགྲོ་ནས་བདེ་འགྲོ། བདེ་འགྲོ་ནས་ངན་འགྲོ། ངན་འགྲོ་ནས་ངན་འགྲོ། ངན་འགྲོ་ནས་བདེ་འགྲོ་ཟེར། འགྲོ་བ་བཞི། བདེ་འགྲོ་ནས་བདེ་འགྲོ་ཟེར་དུས་ད་ལྟ་ང་རང་ཚོ་མིའི་ལུས་རྟེན་ཐོབ་བསྡད་ཡོད་རེད། མིའི་ལུས་རྟེན་ཐོབ་བསྡད་པའི་སྐབས་ལ་སྐྱེ་བ་ཕྱི་མ་ལ་ཡང་མིའི་ལུས་རྟེན་ཐོབ་པ་ལ་བདེ་འགྲོ་ནས་བདེ་འགྲོ། ད་བདེ་འགྲོ་ནས་ངན་འགྲོ་ཟེར་དུས་སྐབས་ལ་ད་ལྟ་ང་རང་ཚོ་མིའི་ལུས་རྟེན་བཟང་པོ་ཞིག་ཐོབ་བསྡད་ཡོད་རེད་ཟེར་ནས་དེའི་སྐབས་ལ་སྤང་བླང་མ་བྱས་པས་ན་སྐྱེ་བ་ཕྱི་མ་ངན་སོང་བསགས་པས་ན་བདེ་འགྲོ་ནས་ངན་འགྲོ། ད་འགྲོ་བ་ནང་ལོགས་ལ་མང་ཆེ་སྐོར་ར་ག་པར་བརྒྱབ་བསྡད་ཀྱི་ཡོད་རེད་ཟེར་ན་ངན་འགྲོ་ནས་ངན་འགྲོ། ངན་འགྲོ་ནང་ནས་ངན་འགྲོ་འགྲོ་བསྡད་ཡོད། ད་ཡི་དྭགས་ནས་ཡི་དྭགས། དུད་འགྲོ་ནས་དུད་འགྲོ། དམྱལ་བ་ནས་དམྱལ་བ། ད་དེ་ནས་ཡར་མཐོང་ཡ་ཅིག་དཔེ་དཀའ་ལས་ཁག་པོ་ཡོད་རེད། མར་ངན་སོང་གསུམ་ནང་ལ་ཟག་ཚར་བས་ན་དཔེ་ཁག་པོ་ཡོད་རེད། དེའི་ནང་ནས་ད་ད་ལྟ་ག་རེ་བཤད་ཡོད་རེད་ཟེར་ན་དུད་འགྲོ། དམྱལ་བ་ཡི་དྭགས་དུད་དམྱལ་བ་དང་ཡི་དྭགས་གཉིས་ནང་ནས་སྐྱེ་བ་དེ་ནས་ཡར་བདེ་འགྲོའི་སྐྱེ་བ་ཐོབ་ཡ་ད་དཀའ་ལས་ཁག་པོ་ཡོད་པ་མ་ཟད་དེ་ལས་ཏོག་ཙམ་གནས་རིམ་མཐོ་བ་འདྲ་བོ་དུད་འགྲོ་ཆགས་བསྡད་ཡོད་རེད། ཏོག་ཙམ་སྐྱེ་གནས་བཟང་བ་འདྲ་བོ་དམྱལ་བ་གི་དམྱལ་བ་ལས་ཡི་དྭགས། ཡི་དྭགས་ལས་དུད་འགྲོ། ད་དུད་འགྲོ་གི་སྐྱེ་གནས་ཅིག་སྐྱེ་བ་ལེན་པ་ཡིན་ན་ཡང་དེ་ནས་ཡང་མིའི་ལུས་རྟེན་ཐོབ་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ངན་སོང་གསུམ་ལ་ཟག་པས་ན་ད་ཐབས་ཟད་ཚར་རེད། ད་ད་ལྟ་ལུས་རྟེན་ཐོབ་པའི་སྐབས་ལ་མ་བྱས་པས་ན། ད་སྐྱེ་བ་ཕྱི་མ་ལ་རེ་བ་བརྒྱབ་པས་ན་ནོར་འཁྲུལ་རེད་གསུང་ཡ་ཅིག་དེ་འདྲ་ཡིན་ས་རེད། དེ་ཡིན་དུས་ད་ད་ལྟ་དེ་དུད་འགྲོ་ནས་ཡ། མིའི་སྐྱེ་གནས་བཟང་པོ་ཐོབ་ཡ་ལ། དཀའ་ལས་ཁག་པོ་གང་འདྲ་ཡོད་རེད། ཡུལ་དང་དེ་དཔེ་ག་རེ་བཤད་རེད་ཟེར་ན་ད་ལྟ་རུས་སྦལ་ལ་དཔེ་སྦྱར་ནས་གསུངས་འདུག་རུས་སྦལ་ཟེར་དུས་ག་ལ་རྒྱ་མཚོ་དང་ང་ཚོ་དཔེ་སྦྱར་སྟངས་གཉིས་ཟེར་གྱི་འདུག་རུས་སྦལ་ལ་དཔེ་སྦྱར་སྟངས་གཅིག་དང་། དེ་ནས་ང་ཚོ་འདི་ཡོད་ར་གྱང་ལ་ཡ། གྱང་ལ་ཡ་སྲན་མ་གཞུས་ནས་སྲན་མ་ཕ་གི་འཇག་དང་མ་འཇག་སྐད་ཆ་བཤད་ཀྱི་འདུག་སྲན་མ་ད་གཅིག་གི་ང་ཚོ་ལ་ཡ་གཅིག་གི་ག་ལ་བ་ད། ཕོར་པ་འདྲ་བོ་ཅིག་གང་ཡོད་པ་བྱས། དེ་ནས་རྩེད་མོ་རྩེ་བསྡད་པའི་སྒང་ལ་གྱང་འཇམ་པོ་ཅིག་ལ་གཞུས་པ་ཡིན་ན། མང་ཆེ་མར་ཟག་གི་རེད་མ་གཏོགས་ཕ་གི་གང་འཇག་གི་མ་རེད་བ། གཞུས་ཚད་ཕ་གི་འཇག་གི་མ་རེད་བ། ད་མཚམས་གཅིག་དུས་སྟེས་དབང་གིས་ཟེར་བ་རེད། ད་སྲིད་པ་འདྲ་བོ་ཅིག་རེད། ཕ་གི་སྲན་མ་རྡོག་རྡོག་ཅིག་ཕ་གི་གྱང་ལ་འཇག་པ་དེ་སྲིད་པ་རེད་བ། དེ་འདྲའི་དཀའ་ལས་ཁག་པོ་ཡོད་རེད་ཟེར་གྱི། ངན་སོང་ནས་ཡར་བདེ་འགྲོ་སྐྱེ་ཡ་དེ་དཔེ་དཀའ་ལས་ཁག་པོ་ཡོད་རེད་ཟེར་གྱི། ད་ལྟ་དཔེ་བྱ་ཡ་དེ་རུས་སྦལ་ཞ་ར་ལ་དཔེ་བྱས་ནས་གསུངས་ཡོད་རེད། རྒྱ་མཚོ་ནང་གནས་དེ་ཡང་རུས་སྦལ་ཞ་ར་ཅིག་ལོ་བརྒྱ་ཕྲག་ནས་བརྒྱ་ཕྲག་ལ་ཡང་ད་ཅིག་གི་རུས་སྦལ་དེ་རྒྱ་མཚོ་ཁ་ལ་ཡང་མཐོང་གི་ཡོད་རེད་ཟེར་གྱི། རྒྱ་མཚོ་ཁ་ལ་མཐོང་ཡོང་དུས་རྒྱ་མཚོ་ནང་ལོགས་ལ་ཅིག་གི་ཤིང་གི་བུ་ག་ཡོད་དེ་ཉིད་ཅིག་གཡུག་པ་ཡིན་ན། ཤིང་གི་བུ་ག་ཟེར་དུས་ག་ལ་ཤིང་གི་ཨི་ཁུང་ཡོད་དེ་ཉིད་ཅིག་རྒྱ་མཚོ་ཁ་ལ་གཡུག་པ་ཡིན་ན་ད་དེ་རླུང་པོ་གིས་ཡར་མར་འཁྱེར་ཆོག་གི་ཡོད་རེད། ཤར་ཕྱོགས་ནུབ་ཕྱོགས་གང་ག་ལ་འཁྱེར་འགྲོ་གི་ཡོད་ར། ཤར་ཕྱོགས་འཁྱེར་འགྲོ་ནུབ་ཕྱོགས་འཁྱེར་འགྲོ་གི་ཡོད་རེད། ཡིན་ནའི་རུས་སྦལ་ཞ་ར་དེ་ད་ཅིག་གི་ལོ་བརྒྱ་ཕྲག་ནས་ཡར་མགོ་ཏོག་ཙམ་ཕྱེ་བ་དང་དེ་གི་ཨ་ལོང་འདྲ་བོ་ཅིག་ཨི་ཁུང་དེའི་ནང་ལ་མགོ་ཚུད་པ་གཉིས་དེ་དཔེ་ཁག་པོ་རེད་བ། ཁག་པོ་རེད་བ། ད་ཞ་ར་མ་ཡིན་པ་བྱས་མིག་ལོང་བ་འདྲ་བོ་མིན་པ་མིན་མིག་ལྟ་ཐུབ་མཁན་ཅིག་ཡིན་ན་ད་གི་ཨི་ཁུང་འདྲ་བོ་དེ་ག་བ་འདུག་བལྟས་ནས་ཡར་འཛུལ་ཆོག་གི་རེད་བ། དེ་འདྲ་མ་ཡིན་པ་ཡར་མགོ་འདྲ་འཛུལ་མགོ་ཡར་ཆུ་ཁ་ལ་དོང་བ་དང་ཨི་ཁུང་དེ་ཚུད་པ་གཉིས་དེ། དཔེ་ཁག་པོ་རེད་བ། དེ་ལས་ཀྱང་ད་དེ་དུད་འགྲོའི་སྐྱེ་གནས་ལས་མིའི་ཆེད་མི་གི་སྐྱེ་བ་དུ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ད་མི་དབང་རྒྱལ་པོ་ཆེན་པོ་ཁྱེད་རང་གིས་ད་ལྟ་དམ་ཆོས་སྒྲུབ་ཡག་གི་ལུས་རྟེན་བཟང་པོ་ཐོབ་པའི་སྐབས་དེ་ལ་ལུས་རྟེན་དེ་འབྲས་བུ་ཡོད་པ་བྱེད་ཤོག་ཨ་ཟེར་ད་སྐུལ་མ་གནང་བ་དེ་རེད། རེད་བ། དེ་བྱས་དེ་ནས་ད་ལུས་རྟེན་ཐོབ་པའི་སྐབས་དེ་ལ་ང་ཚོ་ལུས་རྟེན་དེ་བཟང་པོ་དེ་ཐོབ་བསྡད་པའི་སྐབས་དེ་ལ། བྱ་རྒྱུ་སྡིག་པ་མ་བྱས་ག་ས་དགེ་བ་མ་བྱས་མི་དགེ་བ་ཤ་སྟག་བྱས་བསྡད་པ་ཡིན་ན་ད་མི་དེ་བླུན་པོ་ཞེ་པོ་ཅིག་རེད་ཟེར་གྱི་ད་དཔེ་དང་བཅས་པ་གསུངས་བཞག་པ། བླུན་པོ་ཞེ་པོ་རེད་ཟེར་དཔེ་དང་བཅས་པ་གསུངས་བཞག་པ་དེ་ད་དེའི་འོག་དེ་ཡིན་ས་རེད། གང་ཞིག་གསེར་ནོར་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཕྱགས་པར་བགྱིས་པ་དེ་བས་ཀྱང་། གང་ཞིག་མི་རུས་ཀྱིས་ནི་སྡིག་པ་དག། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས། ད་འཇིག་རྟེན་གྱི་ཁམས་ནང་ལོགས་ལ་དཔེར་ན་དཔེ་སྦྱར་ཡོང་དུས་ག་ལ། སྣོད་བཟང་པོ་ཞེ་པོ་ཅིག་ཡོད་པ་བྱས་རེད་བ། གསེར་ཟངས་ལས་བཟོས། ད་གསེར་གྱིས་བཟོས་བཞག་རྒྱུ་སྣོད་བཟང་པོ་ཅིག་ཡོད་བསྡད་པ་ཅིག་ལ་ང་ཚོ་གིས་མི་གཙང་བ་དོར་ས་བཟོ་བ་བྱས་པ་ཡིན་ན། མི་གཙང་བ་འདྲ་བོ་དང་སྣབས་ལུད་འདྲ་བོ་དང་སྐྱུག་པ་འདྲ་བོ་སྐྱུག་ས་འདྲ་བོ་ཅིག་ཉར་བསྡད་པ་ཡིན་ན། ད་མི་དེ་གིས་མི་གཞན་པས་ག་རེ་ལབ་ཀྱི་རེད། མི་དེ་ལྐུགས་པ་ཞེ་པོ་ཅིག་རེད། རིན་པོ་ཆེ་འདི་འདྲའི་ཡག་པོ་ཅིག་ནང་ལོགས་ལ་སྐྱུག་པ་བླུག་གི་འདུག་བྱས་ནས། ད་མི་གིས་དཔེ་ལྐུགས་པ་གིས་ད་ལྐུགས་པའི་གྲས་ལ་བརྩི་གི་ཡོད་ར། ད་ལྐུགས་པ་བླུན་པོ་གང་ཡང་མི་ཤེས་མཁན་ཅིག་ལ་བརྩི་གི་ཡོད་རེད། དེ་ལས་ཀྱང་ད་ལྟ་ང་ཚོ་ལུས་རྟེན་བཟང་པོ་ཐོབ་བསྡད་པའི་སྐབས་ལ་བྱ་རྒྱུ་སྡིག་པ་བྱས། མི་དགེ་བ་སྡིག་པ་ཤ་སྟག་བྱས་བསྡད་མཁན་མི་དེ་དེ་ལས་ཀྱང་ལྐུགས་པ་རེད། ད་ག་རེ་ཟེར་བ་རེད། ཁོ་ཧང་སང་ཡོད་མ་རེད། ད་ནི་འདི་རིན་པོ་ཆེའི་ནང་ལོགས་ལ་སྐྱུག་པ་བླུག་གི་ཡིན་ནའི་སྐྱེ་བ་ཕྱི་མ་ལ་ངན་སོང་ལ་གཏོང་གི་མ་རེད་བ། དེ་བཏང་གི་ཡོད་མ་རེད་བ། ད་ངན་སོང་ལ་བཏང་འགྲོ་ཡིན་སྐྱུག་པ་སྐྱུག་ནས་མ་གི་དམྱལ་བ་ལ་ལྷུང་བར་ཟེར་དེ་ཡོད་མ་རེད། ད་སྡིག་པ་བྱས་ནས་དམྱལ་བ་ལྷུང་འགྲོ་གི་རེད། མི་དགེ་བ་བྱས་ནས་དམྱལ་བ་ལྷུང་འགྲོ་རེད་ཟེར་ཞིག་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ད་ང་ཚོ་ལུས་རྟེན་བཟང་པོ་ཐོབ་བསྡད་པའི་སྐབས་ལ་སྡིག་པ་ཤ་སྟག་བྱས་བསྡད་པ་ཡིན་ན་ད་དེ་བླུན་པོ་རེད། གང་ཡིན་ཟེར་ན་བླུན་པོ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། དེ་གི་རྒྱུ་དེ་བྱས་ནས་འབྲས་བུ་སྐྱེ་བ་ཕྱི་མ་ལ་དམྱལ་བ་ལྷུང་འགྲོ་ཡ་ངན་སོང་ལྷུང་འགྲོ་ཡོང་བ་རེད། ད་ངན་སོང་ལྷུང་ཡག་གི་རྒྱུ་བསགས་མཁན་དེ་ད་ལྐུགས་པ་རེད། སོ་སོ་ང་ཚོས་དེ་ཡོད་རེད་བ། ད་ནམ་རྒྱུན་འདོད་ཀྱང་བདེ་བ་འདོད། མི་འདོད་པ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་རྒྱུ་བསགས་བསྡད་མཁན་དེ་བླུན་པོ་རེད། དེ་ལས་བླུན་པོ་ཡོད་མ་རེད། སྤྱིར་བཏང་འཇིག་རྟེན་ཁམས་ནང་ལོགས་ལ་གསེར་ཟངས་ལས་བཟོས་པའི་ད་སྣོད་ཆེན་དེ་སྣོད་ཆས་བཟང་པོ་ཅིག་ནང་ན་སྐྱུག་པ་བླུགས་པ་ཡིན་ན་ད་དངོས་གནས་བླུན་པོ་ད་རེད། ལྐུགས་པ་རེད། ལྐུགས་པ་རེད་བྱས་ཁོ་སྐྱེ་བ་ཕྱི་མར་གནོད་ཡ་གང་མི་འདུག་སྐྱེ་བ་འདི་ལ་ད་སོ་སོ་དཔལ་འབྱོར་དེ་སོ་སོ་བེད་སྤྱོད་བཏང་རེད་ད་རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད། གཏམ་ཁ་དཔེ་ལ་གོས་ཆེན་གྱི་ཐབ་ཅིག་ཟེར་གྱི་ཡོད། ད་མི་རྒྱུ་ཆེན་པོ་དེ་ཚོ་ད་གོས་ཆེན་ཡོད་ནས་ཐབ་ཅིག་བྱས་བེད་སྤྱོད་བཏང་གི་ཡོད་རེད། ཡིན་ནའི་ཁོ་སྐྱེ་བ་ཕྱི་མ་ལ་དེ་འདྲའི་བེད་སྤྱོད་ག་རེ་ཟེར་བ་རེད། ད་ངན་སོང་ལ་བཏང་ཡ་འདྲ་བོ་ཅིག་མི་འདུག་ད་ངན་སོང་ལ་ལྟུང་ཡ་དེ་སྡིག་པ་བྱས་པ་དེ་ཡོང་གི་རེད། ད་སྡིག་པ་བྱེད་མཁན་དེ་ལྐུགས་པ་ལྐུགས་པ་རེད་ཟེར་གྱི་ད་འདི་རེད་ཤག་བླུན་པ་ར་ད་དཔེ་དང་བཅས་ནས་བླུན་པོ་བཤད་བཞག་པ་དེ་སུ་བླུན་པ་རེད། ད་དེ་གཉིས་གཉིས། ད་སྡིག་པ་བྱེད་མཁན་དེ་བླུན་པོ། བླུན་པོ་ནང་ནས་བླུན་པོ་རེད། དེ་རེད། དེ་ནས་དེའི་གཞུག་གུ་ད་ལ་ད་རྒྱལ་པོ་ཆེན་པོ་ལ་གསུང་གི་ཡོད་ར། ད་གཙོ་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡི་གེ་བྲིས་ནས་བསྐུར་བཞག་པ་ཡིན་ན་ཁོ་རང་རང་གི་ཕྱག་ལ་ད་རག་གི་ཡོད་ར། དེ་དཔེ་ཆ་དེ། དཔེ་ཆ་དེ་ཁོ་རང་རང་གི་ཕྱག་ལ་བཏང་པ་ཡིན་དུས། ང་ཚོ་ཡིན་ན་མི་གཞན་གཅིག་གིས་སོ་སོ་ལ་ཡི་གེ་བསྐུར་དུས་སོ་སོ་རང་ཀློག་བྱས་བསྡད་ཀྱི་ཡོད་ར། དེ་ནང་བཞིན་བྱས་ནས་ད་ཡི་གེ་དེ་རྒྱལ་པོ་བདེ་སྤྱོད་བཟང་པོ་རང་ལ་ཡིག་ཐོག་གི་ནས་བཏང་ཡོང་དུས། ད་ཁོ་རང་རང་ལ་གསུང་ཡོང་དུས་ཉམས་ལེན་བྱེད་དང་རིམ་པ་གསུང་གི་ཡོད་ར། གསུང་ཡོང་དུས་ད་ཁྱེད་རང་ཉམས་ལེན་བྱེད་ཆོག་ཡག་གི་མཐུན་རྐྱེན་ཆ་ཚང་ཚང་ཤག་ཟེར་གྱི། ད་དེ་འོ་དེ། ཁྱེད་རང་ལམ་གོང་མ་སྐྱེ་ཡག་གི་མཐུན་རྐྱེན་ཆ་ཚང་ཚང་ཤག་ད་ཁྱེད་རང་གིས་བྱེད་དགོས་རེད་ཟེར་སྐུལ་མ་གནང་བཞག་པ་དེ། དེ་ཕར་ཕྱོགས་དེ་ཤོག་གྲངས་55གི་རྒྱབ་དེ་མཐའ་མ་དེ་འདུག་འཁོར་ལོ་ཆེན་པོ་བཞིའི་གདམས་ངག་ཟེར་གྱི་འདུག་འཁོར་ལོ་ཆེན་པོ་བཞི། འཁོར་ལོ་ཆེན་པོ་བཞིའི་གདམས་ངག་ཟེར་ཡ་དེའི་ཁ་ཐུག་དེ་ལ། མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་། བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་ཀྱིས། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་བསྔགས། ད་འཁོར་ལོ་ཆེན་པོ་བཞི་ཟེར་དུས་ག་ལ། འཁོར་ལོ་དང་པོ་དེ་དེ་རེད་ཤག་མཐུན་པར་གྱུར་པའི་ཡུལ་ན་གནས་ལབ་དུས་ག་ལ། ད་རྒྱལ་པོ་ཆེན་པོ་གཟུགས་ཅན་ད་ཅིག་དེ་རེད་བ། བདེ་སྤྱོད་བཟང་པོ་དེ་ཡུལ་ན་གནས་པའི་སྐབས་ལ་ཡ། ཅིག་གི་དགེ་མི་དགེ་གི་ད་ག་ཚོད་སེམས་མཉམ་པར་འཇོག་པ་ཟེར་དུས་ག་ལ། དེ་དགེ་བའི་ཕྱོགས་རེད། དེ་མི་དགེ་བའི་ཕྱོགས་རེད། འདི་བྱེད་རུང་བ་རེད། འདི་བྱེད་མི་རུང་བ་རེད་ཟེར་ཡ་ཅིག་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་ཐོག་ནས་སེམས་མཉམ་པར་འཇོག་པ་དེ་འདྲ་ཡོད་དེ་ཉིད་ཅིག་ཡིན་ས་རེད། མཉམ་པར་བཞག་དེ་ཉིད། དེ་བྱས་ན་འགྲིག་གི་མ་རེད། དེ་བྱས་ན་འགྲིག་གི་མ་རེད། དེ་བྱས་ན་འགྲིག་གི་རེད་ཟེར་ཡ་ཅིག་ཡོད་རེད། སེམས་མཉམ་པར་ང་ཚོས་ནམ་རྒྱུན་འདི་བཤད་ཀྱི་ཡོད། མཉམ་པར་མ་བཞག་པ་ཟེར་ཡ་ཅིག་ཡོད། མཉམ་པར་མ་བཞག་པ་ལབ་དུས་ག་ལ་བསམ་བློ་མ་བཏང་བ། བསམ་བློ་མ་འཁོར་བ། དེ་འདྲ་ལབ་ཀྱི་ཡོད་རེད། ད་རྒྱལ་པོ་བདེ་སྤྱོད་བཟང་པོ་ཡུལ་ན་གནས་པའི་སྐབས་ལ་ཡིན་ན་ཡང་དེ་ཕྱོགས་དེ་བཟང་པོའི་ཕྱོགས་རེད། དེ་ངན་པའི་ཕྱོགས་རེད། དེ་ནི་ཆོས་རྒྱལ་གྱི་ང་ཚོས་ནམ་རྒྱུན་དེ་བཤད་ཀྱི་ཡོད། ད་ཆོས་རྒྱལ་ཟེར་ཆོས་ཀྱི་རྒྱལ་པོ་རེད་བ། ད་དེ་བྱས་ན་དེ་འགྲིག་གི་མ་རེད། དེ་བྱས་ན་ཡག་པོ་ཡོད་མ་རེད། དེ་བྱས་ན་ཡག་པོ་ཡོད་རེད་ཟེར་ཏེ་སེམས་མཉམ་པར་འཇོག་པ་དེ་ལ་མཐུན་པར་གྱུར་པ། མཐུན་པར་གྱུར་པ་ཡུལ་ན་གནས་ཟེར་གྱི། རེད་བ། དེ་ནས་སེམས་ཅན་གཞན་ལ་འཚེ་བ་སྤོང་ཡག་རེད་བ། འཚེ་བ་དང་གནོད་པ་དང་དེ་ཚོ་བྲལ་བ་ཡིན་ཙང་མཐུན་པར་གྱུར་པའི་ཡུལ་ན་གནས། རེད་བ། ད་མཐུན་པར་གྱུར་པའི་ཡུལ་ན་གནས་པ་དེ་འཁོར་ལོ་དང་པོ་དེ་རེད་ཤག་མཐུན་རྐྱེན་གཅིག་རེད་ཤག་ལམ་གོང་མ་སྐྱེ་ཡག་གི་མཐུན་རྐྱེན་གཅིག་རེད་ཤག་ད་ལམ་གོང་མ་སྐྱེ་ཡག་མཐུན་རྐྱེན་གཅིག་ལ་སྐྱེས་བུ་དམ་པ་ལ་བསྟེན་པ་ཟེར་དུས་བླ་མ་དགེ་བའི་བཤེས་གཉེན། སྐྱེས་བུ་དམ་པ་ཟེར་དུས་ག་ལ་བླང་དོར་གྱི་གནས་ཤེས་མཁན་གྱི་ད་དགེ་བའི་བཤེས་གཉེན་དེ་ཚོ་ལ་ཡང་བསྟེན་ཡག་ལ་དཔེ་དེ་དགའ་པོ་ཡོད་པ། དེ་ཚོ་བཙལ་ཡག་ད་དགེ་བའི་བཤེས་གཉེན་ག་པར་འདུག་བཙལ་ཡག་རེད་བ། སོ་སོ་ལ་བླང་དོར་གནས་སྟོན་མཁན་གྱི་ལམ་སྟོན་མཁན་གྱི་སྐྱེས་བུ་དམ་པ་ལ་དུས་རྟག་ཏུ་བཙལ། བཙལ་བ་ཙམ་མ་ཟད་བསྟེན་ཡག་དེ་འཁོར་ལོ་གཉིས་པ་དེ་རེད། མཐུན་རྐྱེན་གཉིས་པ་དེ་རེད། ད་མཐུན་རྐྱེན་གསུམ་པ་དེ་ག་རེ་ཟེར་ན། ད་ཁོ་རང་གི་བདག་ཉིད་ལེགས་སྨོན་ཟེར་གྱི་འདུག་བདག་ཉིད་ལེགས་སྨོན་ལབ་དུས་ག་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་གིས་དེ་བྱས་ན་ཡག་པོ་ཡོང་ས་རེད། དེ་འདྲ་བྱེད་དགོས་ཀྱི་འདུག་བསམ་པའི་གི་བསམ་པ་ཡོད་པ་ནང་བཞིན་སྦྱོར་བའི་ཐོག་ནས་སྒྲུབ་ཐུབ་ཡག་ དཔལ་འབྱོར་ཡིན་ནའི་འདྲ་འདུག་མི་ཆ་ཡིན་ནའི་འདྲ་འདུག་གང་ག་ལོ་ཡང་སྒྲུབ་ཐུབ་ཡ་དེ་ལ་བདག་ཉིད་ལེགས་སྨོན་ཟེར་གྱི་འདུག་སོ་སོ་གི་བསམ་བློ་ནང་ལོགས་ལ་བཟང་པོ་བྱ་བ་ཅིག་འཁོར་བ་ཡིན་ན། ད་ང་ཚོ་ཡིན་ན་ཅིག་བྱེད་དགོས་བཟང་པོ་བྱེད་དགོས་བསམ་ཅིག་དཔེར་ན་ར་སྦྱིན་པ་འདྲ་བོ་བཏང་དགོས་བསམ་པས་ན་སྦྱིན་པ་བཏང་ཡ་མཐུན་རྐྱེན་ཚང་གི་ཡོད་མ་རེད། རེད་བ། ཅིག་སྤྲད་དགོས་བསམ་པའི་བསམ་བློ་འཁོར་ཡོད་ན་ཡང་འབྱོར་བའི་ཐོག་ནས་སྤྲད་མ་ཐུབ་ཡ་དེ་འདྲ་ཡོད་རེད་བ། ད་ཁོང་དཔལ་འབྱོར་དང་དེ་འདྲའི་སྒང་ནས་དཀའ་ངལ་མེད་པ་ཡིན་དུས་ག་ལ་སེམས་ནང་ལོགས་ལ་ཅིག་གི་བཟང་པོ་བྱ་བ་དྲན་པ་ནང་བཞིན་འབྱོར་བའི་ཐོག་ནས་ཕར་བཏང་ཐུབ་ཡ་དང་བྱེད་ཐུབ་ཡ་གི་ནུས་པ་ཡོད་པ་ཡིན་ཙང་བདག་ཉིད་ལེགས་སྨོན་ཟེར། དེ་མཐུན་རྐྱེན་གསུམ་པ་དེ་བྱས། དེ་ནས་མཐུན་རྐྱེན་བཞི་པ་དེ་ད་མཐུན་རྐྱེན་བཞི་པ་ཟེར་བ་རེད། མཐུན་རྐྱེན་བཞི་པ་ཟེར་འཁོར་ལོ་ཆེན་པོ་བཞི་པ་དེ་ད་ད་ལྟ་ཁོ་རང་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་ད་ལྟ་དེ་མིའི་སྐྱེ་བ་ལེན་ཡོད་པ་རེད་བ། མིའི་སྐྱེ་བ་ལེན་པ་མ་ཟད་མིའི་རྒྱལ་པོ་ཡིན་པ། ད་རྒྱལ་པོ་གི་ཅིག་གི་རྒྱལ་རིགས་ཀྱི་རྒྱལ་པོ་སྤུ་གུ་ཡིན། ད་རྒྱལ་པོ་ཡིན་པ། དེ་ནས་ཕྱི་གི་མཐུན་རྐྱེན་ཆ་ནས་དཔལ་འབྱོར་ཡག་པོ་ཡོད་པ། ནང་གི་བསམ་པ་ཆ་ནས་བསམ་པ་བཟང་པོ་ཡོད་པ་རེད་བ། དེ་ནས་ཕྱི་གི་སོ་སོའི་ལུས་ཀྱི་ཆ་ནས་ལུས་དེ་མཐུན་རྐྱེན་བཟང་པོ་ཡོད་པ། འོ་ད་དེ་སྔོན་བསོད་ནམས་བསགས་པའི་མཐུ་ལ་བརྟེན་ནས་ད་ལྟ་དེ་ཐོབ་པ་རེད། ཁྱེད་རང་ད་ལྟ་རྒྱལ་པོ་གི་སྐྱེ་བ་ལེན་ཡ་དང་དེ་འདྲའི་ཐོབ་ཡ་དེ་སྔོན་བསོད་ནམས་བསགས་པའི་འབྲས་བུ་རེད། དཔལ་འབྱོར་ཡོད་བསྡད་པ་དེ་སྔོན་བསོད་ནམས་བསགས་པའི་འབྲས་བུ་རེད། བྱས་ཙང་ད་ཁྱེད་རང་ལམ་གོང་མ་སྐྱེ་ཡ་ལ་མཐུན་རྐྱེན་ཆ་ཚང་ཚང་ཤག་ཟེར་དུས་ད་ཚང་ཤག་ད་ཚང་བ་དེ་ཁྱེད་རང་བེད་སྤྱོད་བྱེད་དགོས་རེད་གསུང་གི་ཡོད་རེད། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་བསྔགས་ཟེར་དུས་ག་ལ་ཁྱེད་རང་མཐུན་རྐྱེན་དེ་ཚོ་ཆ་ཚང་ཚང་འདུག་བ། ད་ཁྱེད་རང་གིས་ལམ་བསླབ་ཡ་ལ་འབད་རྩོལ་བྱེད་དགོས་རེད། རེད་བ། ད་ཚང་ཤག་ད་ལམ་བསླབ་དགོས་རེད་གསུང་ཡག་གི་རྩ་བ་དེ་རེད། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་བསྔགས། ད་དེ་གཞུག་གུ་དེ་ལ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ན་ཕན་ཡོན་ག་རེ་ཡོད་རེད། རེད་བ། དགེ་བའི་བཤེས་ད་ལྟ་སྐྱེས་བུ་དམ་པ་ལ་བསྟེན་པ་ཟེར་འདུག་སྐྱེས་བུ་དམ་པ་ལ་བསྟེན་པ་ཟེར། སྐྱེས་བུ་དམ་པ་ལ་བསྟེན་པ་ཡིན་ན་བསྟེན་པའི་ཕན་ཡོན་མ་བསྟེན་པའི་ཉེས་དམིགས་ཟེར་ང་ཚོ་ལམ་རིམ་ནང་ལ་ཡོང་གི་ཡོད་རེད། བླ་མ་དགེ་བའི་བཤེས་གཉེན་བསྟེན་ན་བསྟེན་པའི་ཕན་ཡོན། མ་བསྟེན་ན་མ་བསྟེན་པའི་ཉེས་དམིགས། ད་བླ་མ་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ག་རེ་ཟེར་ན། བླ་མ་དགེ་བའི་བཤེས་གཉེན་བསྟེན་པས་ན་སོ་སོ་ལ་ཡང་བླང་དོར་ནས་ཤེས་ཀྱི་རེད། སྔར་མ་ཤེས་པ་ཤེས་ཀྱི་རེད། སྔར་མ་ཐོབ་པ་ཐོབ་ཀྱི་རེད། རེད་བ། སྔར་མ་སྐྱེས་པ་སྐྱེ་གི་རེད། དགེ་བའི་བཤེས་གཉེན་བསྟེན་པས་ན། དགེ་བའི་བཤེས་གཉེན་མ་བསྟེན་པ་ན་མ་བསྟེན་པའི་ཉེས་དམིགས་ག་རེ་ཟེར་ན་གང་ཡང་ཤེས་ཀྱི་མ་རེད། རེད་བ། ཤེས་བྱ་ཡོན་ཏན་གང་ཡང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ད་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད་ཅེས་ནས་གདམས་པ་གནང་བཞག་པ་འདི་ལ། དགེ་བའི་བཤེས་གཉེན་བསྟེན་པ་ཚངས་པར་སྤྱོད། ཡོངས་སུ་རྫོགས་པ་ཐུབ་པས་གསུངས་དེའི་ཕྱིར། སྐྱེས་བུ་དམ་པ་བསྟེན་གྱིས། རྒྱལ་བ་ལ་བརྟེན་ནས་རབ་ཏུ་མང་པོ་ཞི་བ་ཐོབ། ད་ཚངས་པར་སྤྱོད་པ་ལབ་དུས་ག་ལ་ཚངས་པ་ཟེར་དུས་ག་ལ་ད་ལྟ་དེ་འཁོར་བ་སྤངས་པའི་མྱང་འདས་དེ་ལ་ཚངས་པ་ཟེར་གྱི་འདུག་ཚངས་པ་འགོག་བདེན། ང་ཚོ་ཐར་པ་ཟེར་ཆོག་ར། ཚངས་པ་ཟེར་གྱི་ཚངས་པ་དེ་ལ་ཡང་ཐར་པ་མྱང་འདས་འགོག་བདེན་ད་དེ་ཚོ་སྦྱར་གྱི་ཡོད་རེད། ད་ལྟ་དེ་འཁོར་བ་སྤངས་པའི་གི་འགོག་བདེན་དེ་ལ་ཚངས་པ། ད་ཚངས་པ་དེ་བྱས་ཙང་ཚངས་པ་མྱང་འདས་དུ་ཐོབ་པ་ལ་ཡང་སྤྱོད་པ་ཉམས་ལེན་མ་བྱས་པ་ཐོབ་པ་མེད་པ་ཡིན་དུས་ལམ་བསྒོམ་པར་བྱ་གསུངས་ཡོད་ར། ང་ཚོ་བདེན་པ་བཞི་ནང་ལོགས་ལ་འགོག་བདེན་མངོན་དུ་བྱེད་དགོས་རེད་ཟེར་གྱི་རེད། འགོག་པ་མངོན་དུ་བྱེད་དགོས་རེད། ཨ་ནི་འགོག་པ་མངོན་དུ་བྱེད་པ་ལ་ནི་རྒྱུ་མེད་རྐྱེན་མེད་བྱེད་མ་ཐུབ་ལམ་བསྒོམ་དགོས་རེད་ཟེར་གྱི་ཡོད་ར། འོ་ད་ལམ་དེ། སྤྱོད་པ་ཟེར་དུས་ལམ་སྒོམ་ཡ་དེ་རེད། ད་ལམ་དེ་སྒོམ་པ་བྱེད་པ་ལ། ད་སྤྱོད་པ་ཡོངས་སུ་རྫོགས་པ་ལབ་དུས་ག་ལ་སྤྱོད་པ་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ། ད་ཅིག་གིས་སྐྱེ་བ་བྱེད་པ་ལ་ཐོག་མར་དེ་ག་རེ་དགོས་ཀྱི་རེད་ཟེར་ན། སྦྱིན་སོགས་ཀྱི་ཉམས་ལེན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ད་དེ་ཚོ་ཡོད་རེད་བ། ཡ་གི་སྦྱིན་པའི་ཉམས་ལེན་བྱེད་ཡ། ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་ཡ། བཟོད་པའི་ཉམས་ལེན་བྱེད་ཡ། ད་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་རེད། རེད་བ། ཕར་ཕྱིན་སྔ་མ་ད་ཕར་ཕྱིན་དྲུག་བཞག་ཡོད་ར། ཕར་ཕྱིན་དྲུག་ཕར་ཕྱིན་དྲུག་ནང་ལོགས་ལ་ཐ་མ་དེ་ཤེས་རབ་ཀྱི་ཕར་ཕྱིན་དེ་རེད། ད་ཤེས་རབ་ཀྱི་ཕར་ཕྱིན་དེ་གཉིས་ཀྱིས་ད་ཚངས་པ་མྱང་འདས་གོ་འཕང་ཐོབ་ཐུབ་ཀྱི་ཡོད་ར། ཚངས་པ་མྱང་འདས་ད་དེ་ཡོང་ཕར་ཕྱིན་སྟོང་ཉིད་རྟོགས་པའི་ཤེས་རབ་དེ། ད་ཡོང་བ་བྱེད་པ་ལ་བསོད་ནམས་ཀྱི་རྒྱབ་རྟེན་ག་རེ་དགོས་པ་ལབ་ན་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་རེད། དེ་ཚོ་བྱས་པས་ན། དེ་ནས། ག་རེ་ཟེར་བ་རེད། དེ་ཚོ་བྱས་པ་ཡིན་ན་རེད་བ། དེ་ནས་ཚངས་པ་མྱང་འདས་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེ་ཐོབ་པ་བྱེད་པ་ལ་དགེ་བའི་བཤེས་གཉེན་ལ་མ་བསྟེན་པ། དེ་ནས་སྦྱིན་པ་བཏང་ཤེས་ཀྱི་མ་རེད། ཚུལ་ཁྲིམས་སྲུང་ཤེས་ཀྱི་མ་རེད། བཟོད་པ་སྒོམ་ཤེས་ཀྱི་མ་རེད། བསམ་གཏན་སྒོམ་ཤེས་ཀྱི་མ་རེད་བ། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་རང་ཉིད་རྒྱུད་ལ་སྐྱེ་ཡ་ཅིག་ཡོང་མ་རེད་བ། དེ་ཡིན་དུས་ད་རྩ་བ་ཐུག་ས་འདྲ་བོ་དེ་བླ་མ་བཞག་བསྡད་ཡོད་རེད། བླ་མ་ལ་བརྟེན་ནས་དེ་ནས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་སྟངས་གང་ཤེས་ཀྱི་ཡོད་རེད། དེ་གསུང་གི་ཡོད་ཟེར་བ། ཚངས་པར་སྤྱོད་ཡོངས་སུ་རྫོགས་པ་ཟེར་དུས་ཡོངས་སུ་རྫོགས་པ་ལབ་དུས་ག་ལ་ཕར་ཕྱིན་དྲུག་རེད་བ། དང་པོ་དེ་སྤྱོད་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྔོན་ལ་ཕར་ཕྱིན་དྲུག་གི་ཉམས་ལེན་མ་ད་སྔ་མ་དང་པོ་ལྔ་དེ་ཉམས་ལེན་མ་བྱས་པར་འགྲོ་ས་ཡོད་མ་རེད། དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ལེའུ་དགུ་པ་མ་རེད། ཡན་ལག་དེ་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར། ཡན་ལག་དེ་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་དུས་ཡན་ལག་ག་རེ་ལབ་ན་ཡ་གི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཚོ་ བཅོམ་ལྡན་འདས་ཀྱིས་སྔོན་ལ་གསུང་ཡ་དེ་ག་རེ་ཆེད་དུ་གསུངས་པ་རེད་ལབ་ན། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་ཡ་ཆེད་དུ་གསུངས་པ་རེད། རེད་བ། དེ་ཡིན་དུས་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་བ་ལ་ཕར་ཕྱིན་སྔ་མ་ལྔ་ཡོངས་སུ་རྫོགས་པ་ཅིག་ཉམས་ལེན་བྱེད་དགོས་པ་ཡིན་དུས། ད་དུས་ཚོད་གང་ག་ལོ་ག་རེ་ཟེར་བ། ད་ཚངས་པར་སྤྱོད་པ་མྱང་འདས་ཀྱི་སྤྱོད་པ་དེ་ཡོངས་སུ་རྫོགས་པ་ཅིག་གྲུབ་པ་བྱེད་པ་ལ་བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་ཀྱི་ཡོད་རེད། ད་དེ་འདྲའི་རང་གི་རྒྱུད་ལ་སྐྱེ་བ་ལ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་ཡོད་རེད། བླ་མ་དགེ་བའི་བཤེས་གཉེན་ལ་བསྟེན་ནས་དེ་ནས་ཚངས་པར་སྤྱོད་པའི་ཚངས་པ་མྱང་འདས་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུ་ཆ་ཚང་ཅིག་གྲུབ་པ་དེ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། རེད་བ། བཅོམ་ལྡན་འདས་ཀྱིས་ད་དགེ་བའི་བཤེས་གཉེན་བསྟེན་པས་ན། ད་ག་རེ་ཟེར་བ་རེད། ཚངས་པ་མྱང་འདས་ཀྱི་གོ་འཕང་ཐོབ་ཡ་ལ་སྤྱོད་པ་ཆ་ཚང་ཅིག་གྲུབ་པ་ཅིག་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱེས་བུ་དམ་པ་ལ་བསྟེན་དགོས་ཀྱི་རེད་ཟེར་དུས། ད་སྐྱེས་བུ་དམ་པ་ཟེར་ན་དགེ་བའི་བཤེས་གཉེན། བླ་མ་དགེ་བའི་བཤེས་གཉེན་ལ་བསྟེན་དགོས་ཀྱི་རེད། དཔེར་ན་ག་རེ་ལབ་ན། ད་དཔེ་བཀོད་ཡིན་ས་རེད། དཔེར་ན་ང་རང་ཚོ་འཛམ་བུ་གླིང་འདི་ལ་ཐོག་མར་རྒྱལ་བ་ཤཱཀྱ་ཐུབ་པ་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་མཛད་པ་མཛད། རེད་བ། སངས་རྒྱས་པའི་མཛད་པ་མཛད་ནས་ཝཱ་ར་ཎ་སི་ལ་ཆོས་འཁོར་བདེན་བཞིའི་ཆོས་འཁོར་གསུངས། བདེན་བཞིའི་ཆོས་འཁོར་གསུངས་ནས་གསུང་སའི་ཡུལ་གྱི་དགྲ་བཅོམ་པ་དང་། གསུང་སའི་ཡུལ་དེ་ག་རེ་ཟེར་ན་འཁོར་ལྔ་སྡེ་བཟང་པོ། རེད་བ། འཁོར་ལྔ་སྡེ་བཟང་པོ་ཡང་རྒྱལ་བ་ཤཱཀྱ་ཐུབ་པ་གི་གདམས་པ་ལ་བརྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་འདུག་བ། དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་ཡོད་རེད། དེ་ནས་དེ་ཙམ་མ་ཟད་འཁོར་ལྔ་སྡེ་བཟང་པོ་ཙམ་མ་ཟད་དེའི་འོག་ལ་ཡང་ད་འཁོར་ལྔ་སྡེ་བཟང་པོ་གི་དགེ་ཕྲུག་དགེ་ཕྲུག་མང་པོ་ཞིག་ཡོད་རེད་རོ། དགེ་ཕྲུག་དགེ་ཕྲུག་མང་པོ་ཡོད་པའི་ནང་དེ་ཚོ་གང་ག་ལོ་རྒྱལ་བ་ཤཱཀྱ་ཐུབ་པ་ཞལ་མཇལ་གསུང་ཐོས་ནས་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་གྲངས་ལས་འདས་པ་ཅིག་ཡོད་རེད། ད་དེ་བླ་མ་འདྲ་པོ་དེ་རྒྱལ་བ་ཤཱཀྱ་ཐུབ་པ་ཆགས་བསྡད་ཡོད་ར། རེད་བ། དེ་ཚོ་གི་ཉན་ཐོས་དགྲ་བཅོམ་རྣམས་ཀྱི་བླ་མ་དེ་ད་རྩ་བ་ཐུག་ས་དེ་རྒྱལ་བ་ཤཱཀྱ་ཐུབ་པ་ཆགས་བསྡད་ཡོད་ར། དེ་ནི་རྒྱལ་བ་ཤཱཀྱ་ཐུབ་པ་ལ་བརྟེན་ནས་རབ་ཏུ་ཞི་བ་ད་འགོག་བདེན་ཐོབ་ཐུབ་མཁན་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ཡིན་ཁྱེད་རང་ཡིན་ན་ཡང་ཅིག་གིས་ཞི་བ་མྱང་འདས་གོ་འཕང་ཐོབ་འདོད་ཀྱི་ཡོད་ན་ད་བླ་མ་ལ་མ་བསྟེན་པར་འགྲོ་ས་ཡོད་མ་རེད། ད་དེ་གསུང་གི་ཡོད་རེད། འདི་གསུང་གི་འདུག་དེ་ནས་དེའི་གཞུག་གུ་དེ་ལ་ད་ང་ཚོ་ག་རེ་ཟེར་བ་རེད། ད་ལྟ་མཐུན་རྐྱེན་ཚང་འགལ་རྐྱེན་མེད་པའི་སྐབས་དེ་ལ། མཐུན་རྐྱེན་ཚང་འགལ་རྐྱེན་མེད་པའི་སྐབས་དེ་ཟེར་དུས་ང་ཚོའི་ལུས་རྟེན་དེ་དལ་བརྒྱད་འབྱོར་10ཚང་བའི་མི་ལུས་རིན་པོ་ཆེ་ཟེར་ལ་རེད། དལ་བ་བརྒྱད་འབྱོར་བ་10ཚང་བ། ད་དལ་བ་བརྒྱད་འབྱོར་བ་10། ད་དལ་བ་བརྒྱད་དེ་དེ་ནི་མ་ངོ་སྤྲོད་གནང་གི་འདུག་ཨ། དལ་བ་བརྒྱད་དེ། ལོག་པར་ལྟ་དང་ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། དེ་ནས་ག་རེ་ཟེར། ཡི་དྭགས་ཉིད་དང་དམྱལ་བ་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློ་སྐྱེ་དང་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་དང་གང་ཡང་རུང་བ་ནི། སྐྱེ་བ་བརྒྱད་ཞིང་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད། ད་ཤོ་ལོ་ཀ་གཉིས་འདུག་ཤོ་ལོ་ཀ་གཉིས་ནས་མི་ཁོམ་པ་བརྒྱད་ངོས་འཛིན་གནང་ནས། དང་པོ་དེ་མི་ཁོམ་པ་བརྒྱད་ངོས་འཛིན་གནང་། མི་ཁོམ་པ་བརྒྱད་ག་རེ་ཟེར་ན། དང་པོ་དེ་ལོག་པར་ལྟ་བ་ཟེར་ཡ་དེ་ལོག་ལྟ་ཅན། ལས་རྒྱུ་འབྲས་མེད་པར་ལྟ་བ། འཇིག་རྟེན་སྔ་ཕྱི་མེད་པར་ལྟ་བའི་ལོག་ལྟ་ཅན། དེ་འདྲའི་ཆགས་ཡོད་མ་རེད་ང་ཚོ། རེད་བ། ད་མིའི་ཆ་ནས་ཟེར་ད་མི་ཡིན་པའི་ཆ་ནས་ལོག་ལྟ་ཅན་མ་ཡིན་པ། དེ་ནས་ང་ཚོ་མི་ཡིན་པའི་ཆ་ནས་དུད་འགྲོ་མ་ཡིན་པ། རེད་བ། དེ་ནས་ཡི་དྭགས་མ་ཡིན་པ། དམྱལ་བ་མ་ཡིན་པ། དེ་ནས་རྒྱལ་བའི་བཀའ་མེད་པ་ཟེར་དུས་ག་ལ་ཡུལ་མཐའ་འཁོབ། རེད་བ། ཡུལ་མཐའ་འཁོབ་ཏུ་སྐྱེ་བ་མ་ཡིན་པ། དེ་ནས་ཅིག་གིས་ག་ལ་བ་ཡུལ་མཐའ་འཁོབ་ཏུ་སྐྱེ་བ་མ་ཡིན་པ། ཀླ་ཀློ་ཟེར་དུས་ག་ལ་ད་སྡིག་པ་བྱས་པ་ལ་ཡང་དགེ་བ་བརྩི་མཁན་ཀླ་ཀློ། རེད་བ། མི་གསོད་པ་དང་ད་དེ་འདྲའི་གི་བྱ་བ་ངན་པ་བྱེད་མཁན་དེ་ཚོ་ལ་ཡང་དགེ་བ་བརྩི་མཁན་དེ་ལ་ཀླ་ཀློ། ཀླ་ཀློ་ཟེར་འདུག་ཀླ་ཀློ། ཀླ་ཀློ་ལབ་དུས་ག་ལ་བྱ་བ་ངན་པ་བྱས་པ་ལ་ཡང་ཡག་པོ་བརྩི་ཡ། སྲོག་གཅོད་བྱས་ན་ཡག་པོ་བརྩི་ཡ། འོ་ད་དེ་འདྲས་བརྩི་མཁན་དེ་ཀླ་ཀློ་དེ་རེད་ཡོད་མ་རེད། དེ་ནས་གླེན་ཞིང་ལྐུགས་པ་ལབ་དུས། ང་ཚོ་གི་ད། ང་ཚོ་གི་ང་རང་ཚོ་ད་ལྟ་མི་ལུས་རིན་པོ་ཆེ་འདི་དགེ་བ་ཆེ་ག་རེ་ཟེར་བ་དགེ་མི་དགེའི་རྣམ་གཞག་ཤེས་ཡ། བཟང་དང་ངན་ཟེར་ཡ་དེ་རྣམ་གཞག་ཤེས་ཡ་ཡིན་ཙང་ཡིད་ལྐུགས་པ་མ་ཡིན་པ། ཡིད་ལྐུགས་པ་མ་ཡིན་པ། དེ་ནས་ཚེ་རིང་ལྷ་ཟེར་དུས་ལྷ་ཚེ་རིང་པོ་ནི་མ་རེད། ང་ཚོ་ལྷ་སྐྱེ་བ་མ་རེད། མིའི་ལུས་རྟེན་རེད། དེ་འདྲས་ཡིན་དུས་དེ་འདྲས་ཀྱི་རྒྱལ་པོ་དེ་སྐྱེས་པས་ན་མི་ཁོམ་པ་ཟེར་གྱི་ཡོད་རེད། མི་ཁོམ་པ། མི་ཁོམ་པ་ཟེར་དུས་ག་ལ་ཆོས་བྱེད་ཡ་ཁོམ་པ་མེད་པ། ཆོས་བྱེད་ཡ་ཁོམ་པ་མེད་པའི་སྐྱོན་བརྒྱད་པོ་དེ་དག་དང་བྲལ་བའི་གི་ད་ང་རང་ཚོ་ལུས་རྟེན་རྙེད་པ་རེད། ཁོམ་པ་ཟེར་དུས་ག་ལ་ག་རེ་ཟེར་བ་རེད། ཆོས་བྱེད་ཡ་ཁོམ་པ། དལ་པོ་ཡོད་པ། དལ་པོ། ཆོས་བྱེད་ཡ་ཁོམ་པ། དེ་འདྲས་ཅིག་གིས་རྙེད་ནས། དེ་ནས་སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད་ཟེར་དུས། འཁོར་བ་ལ་སྐྱེ་བ། སྐྱེ་བ་རྗེས་མ་ན་ད་འཁོར་བ་ལ་སྐྱེ་བ་མེད་པའི་ཆེད་དུ་དེ་ནས་ཐར་པ་ཐོབ་ཡ་ལ་འབད་རྩོལ་བྱེད་ཤོག་ཐར་པ་ཐོབ་པ་ཡིན་ན་ད་ལས་ཉོན་གྱི་སྐྱེ་བ་དེ་བཀག་འགྲོ་གི་ཡོད་རེད། ལས་ཉོན་གྱི་སྐྱེ་བ་ལས་ཉོན་གྱི་འཆི་བ་ལས་ཉོན་རྒ་བ་ཟེར་ཡ་དེ་ད་གང་ག་བཀག་འགྲོ་བ་ཡིན་དུས་སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད། དེ་ཡིན་དུས་ད་ང་ཚོ་འགལ་རྐྱེན་མེད་མཐུན་རྐྱེན་འཛོམས་པའི་སྐབས་སུ་འབད་རིགས་པ་ཟེར་རྩ་བ་དེ་རེད། མཁྱེན་སོང་ང་། ད་དེ་གི་ང་ཚོའི་ལུས་རྟེན་དེ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡིན་པ་ཡིན་ཙང་ཟེར་ཡ་ཞིག་རེད་ད། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན། ད་འབྱོར་བ་བཅུ་ད་བཞག་མི་འདུག་བྱས་ནས་དལ་བ་བརྒྱད། དལ་བ་བརྒྱད་ཟེར་དུས་མི་ཁོམ་པ་བརྒྱད་ལས་གྲོལ་བའི་གི་ལུས་རྟེན་སོང་བ་ཡིན་ཙང་དལ་བ་བརྒྱད། ད་ལྟ་དེ་མི་ཁོམ་པ་བརྒྱད་ངོས་འཛིན་གནང་འདུག་བ། མི་ཁོམ་པ་བརྒྱད་ངོས་འཛིན་གནང་ནས་དེ་ལས་གྲོལ་བའི་གི་ལུས་རྟེན་ཞིག་ལ་དལ་བ་བརྒྱད། འོ་ད་དེ་འདྲ་ཅིག་གསུང་གི་འདུག་དེ་ནས་དེ་ད་དེ་ཡན་ཆད་ཀྱི་སྐུལ་མ་གནང་ནས་དེ་ནས་ཐ་མ་འདི་མར་ཕྱིན་ཡོང་དུས་ག་ལ་དེ་རེད་ཤག་འཁོར་བ་སྤྱི་ཡི་ཉེས་དམིགས་གདམས་པ། འཁོར་བ་ཟེར་ཡ་དེ་ཉེས་དམིགས་སྐྱོན་ག་འདྲ་ཡོད་རེད་ལབ་ན་ད་དེ་རེད་ཤག་འཁོར་བའི་གི་ཉེས་དམིགས་གསུངས་པ་དེ་ལ། རྩ་བ་ཕར་ཕྱོགས་དེ་ལ་འདུག་ཤོག་གྲངས་59་དེ་ལ། ད་ཉེས་དམིགས་སྡོམ་པ་ཉེས་དམིགས་སྒོམ་པ་གདམས་པ་དེ་ལ། ད་དེ་ནས་མར་གསུངས་ཡོང་དུས་དལ་བ་འདོད་པས་ཕོངས་དང་འཆི་བ་དང་ན་དང་རྒ་སོགས་སྡུག་བསྔལ་དུ་མ་ཡི། འབྱུང་གནས་འཁོར་བ་ལ་ནི་སྐྱོ་མཛད་ཅིང་། དེ་ཡི་ཉེས་པ་ཤེས་ཀྱང་གསན་པར་མཛོད། ད་དད་པ་ཟེར་དུས་ག་ལ་རྒྱལ་བ་བདེ་སྤྱོད་བཟང་པོ་ལ་བོས་ནས། དེ་ནས་ང་ཚོ་མི་ལ་ཡིན་ན་ཡང་གཙོ་བོ་མི་ལ་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་གཙོ་བོ་རེད་བ། མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། ད་དེའི་སྒང་ལ་ཡང་གཉེན་སྡུག་པ་དང་འཕྲད་པའི་སྡུག་བསྔལ། འདོད་པ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ། གཉེན་མི་སྡུག་པ་དང་འཕྲད་པའི་སྡུག་བསྔལ་ཟེར་སྡུག་བསྔལ་མང་པོ་ཞིག་ད་དེའི་སྒང་ལ་མང་པོ་རྒྱག་ཡ་ཡོད་རེད་བ། སྡུག་བསྔལ་རྣམ་པ་བརྒྱད་ཅིག་བྱས་ཡོད་དོ། སྡུག་བསྔལ་རྣམ་པ་བརྒྱད་བཞག་ཡོང་དུས་ག་ལ། སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་པ་བྱས་མི་ལ། མི་ལ་སྐྱེ་རྒ་ན་འཆི་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་ཡོད་པ་བྱས། དེའི་སྒང་ལ་ང་ཚོ་གནས་པའི་སྐབས་དེ་ལ། སོ་སོ་གི་འདོད་པ་ནང་བཞིན་མ་རག་པའི་སྡུག་བསྔལ། རེད་བ། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། དེ་ནས། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། གཉེན་མི་སྡུག་པ་དང་འཕྲད་པའི་སྡུག་བསྔལ། ད་དུས་ཚོད་མང་པོ་ཅིག་ང་ཚོ་ལ་ཡང་སྡུག་བསྔལ་དུ་མ་ཅིག་ཡོད་རེད། ད་སྡུག་བསྔལ་དུ་མ་ཡོད་བསྡད་པ་དེ་འབྱུང་གནས་འདྲ་བོ་དེ་ག་རེ་རེད་ལབ་ན། སྡུག་བསྔལ་དུ་མ་འབྱུང་གནས་འདྲ་བོ་དེ་ག་རེ་ལབ་ན་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་རེད། ང་ཚོ་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ། ང་ཚོ་ཉེ་བར་ལེན་པའི་ཕུང་པོ་ལྔ་དེ་འདུག་འོ་ད་དེ་རེད། ད་དེ་ཡིན་དུས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་སྡུག་བསྔལ་ཀུན་གྱི་འབྱུང་གནས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་གིན་ཞུས་ཡིན་པ། ཁྱབ་པ་འདུ་བྱེད་སྡུག་བསྔལ་ལ་བརྟེན་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཡོང་ཡ་ཅིག་དེ་འདྲ་ཡིན་པ་ཡིན་ཙང་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས་པ་བྱེད་དགོས་རེད། ད་ང་ཚོས་འདི་གསུང་དགོས་ར། བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུང་ཡོང་དུས་ག་ལ། བདེན་པ་བཞི་ངོ་སྤྲོད་གནང་ཡོང་དུས་ག་ལ། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་འདུག་སྡུག་བསྔལ་ངོ་སྤྲོད་གནང་ཡོང་དུས། སྡུག་བསྔལ་ངོ་སྤྲོད་གནང་ཡོང་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ངོ་སྤྲོད་གནང་གི་ཡོད་མ་རེད། སྡུག་བསྔལ་སྡུག་བསྔལ་ངོ་ཤེས་མཁན་སེམས་ཅན་དུད་འགྲོ་ལ་ཡོད་རེད། མི་ལ་ཡོད་རེད་བ། ད་ང་ཚོ་ལུས་ལ་ན་ཚ་བཏང་ཡོང་དུས་ཧ་གོ་ནས་སྨན་བསྟེན་གྱི་ཡོད་རེད། རེད་བ། དེ་ལ་དགའ་གི་ཡོད་མ་རེད། དེ་དྲན་ཐོ་ལོག་ཅིག་ཡོད་རེད་བ། དེ་སྡུག་བསྔལ་གྱི་སྡུག་བསྔལ་ང་ཚོ་ངོ་ཤེས་ཀྱི་ཡོད་རེད། ད་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཕྱི་ནང་གཉིས་ཀ་ད་བསམ་གཏན་སྒོམ་མཁན་དེ་ཚོ་ལ་ཡོད་རེད་བ། འགྱུར་བའི་སྡུག་བསྔལ་ཟེར་ཡ་དེ། ཟག་བཅས་ཀྱི་ཚོར་བ་བདེ་བ་ལབ་དུས་ག་ལ་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ། དེ་ཚོ་ལ་བརྟེན་པའི་བདེ་བ་ཅིག་འདུག་འོ་ད་དེ་བདེ་བ་ཡག་པོ་རེད་མི་འདུག་ནང་སེམས་ཀྱི་བདེ་སྐྱིད་དེ་ཡག་པོ་རེད་ཤག་བསམ་བློ་བཏང་མཁན་དེ་ད་ཕྱི་རོལ་པ་ལ་ཡོད་རེད། ནང་པ་ལ་ཡོད་རེད། འགྱུར་བའི་སྡུག་བསྔལ། ཡིན་ན་ཡང་ད་ད་ལྟ་ང་རང་ཚོ་ལ་ག་རེ་རེད་ཟེར་ན། སྡུག་བསྔལ། འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་ཤེས་ཀྱི་ཡོད་མ་རེད། ང་རང་ཚོ་ད་ལྟ་གཉེན་བཟང་པོ་འཕྲད་པའི་བདེ་བ། ཟས་བཟང་པོ་འཕྲད་པའི་བདེ་བ་དེ་ཚོ་བདེ་བ་ཡག་པོ་ཅིག་བརྩིས་བྱས་ནས་དེའི་ཆེད་དུ་རྒྱུག་འདུག་ག་ང་ཚོ། གཟུགས་བཟང་པོ་རག་ཡ་དང་དྲི་བཟང་པོ་རག་ཡ་དང་རོ་བཟང་པོ་རག་ཡ་ཆེད་དུ་ང་ཚོ་དཀའ་ལས་རྒྱག་གི་ཡོད་རེད། དེ་ཚོ་ལ་བརྟེན་པའི་བདེ་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་མཐོང་ཐུབ་མཁན་དེ་བསམ་གཏན་པ་ད་ཕྱི་ནང་གཉིས་ཀྱི་བསམ་གཏན་པ་དེ་ཚོ་རེད་བ། དཔེ་དེ་བསམ་བློ་བཏང་ནས་ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཚོ་སྡུག་བསྔལ་གྱི་རང་བཞིན་རེད་ཤག་དེ་ད་བདེ་བ་ཡང་དག་པ་ཞིག་རེད་མི་འདུག་དེ་ལས་ནང་ཏིང་ངེ་འཛིན་བསྒོམས་པས་ན་སེམས་ཏིང་ངེ་འཛིན་གནས་པའི་གི་བདེ་བ་དེ་ད་ཡག་པོ་ཞིག་རེད་ཤག་བསམ་པའི་བསམ་གཏན་སྒོམ་དུ་ཉན་ཡོད་རེད་བ། ད་ཕྱི་རོལ་པ་ལ་ཡོད་རེད། ནང་པ་ལ་ཡོད་རེད་བ། འོ་ད་དེ་ཚོ་གི་འགྱུར་བའི་སྡུག་བསྔལ་ངོ་ཤེས་པ། ད་ང་ཚོ་བཅོམ་ལྡན་འདས་ཀྱིས་ད་ལྟ་བདེན་བཞིའི་ཆོས་འཁོར་ནང་ལོགས་ལ་སྡུག་བསྔལ་ངོ་སྤྲོད་བྱེད་ཡ་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་ཕུང་པོ་དེ་རེད། སྡུག་བསྔལ་ཕུང་པོ་ཁོ་རང་རེད། ད་དེ་སྡུག་བསྔལ་རང་བཞིན་པ་ཤེས་པ་བྱེད་དགོས་རེད། དེ་སྡུག་བསྔལ་རང་བཞིན་པ་ཤེས་པས་ན་དེ་གི་རྒྱུ་ག་རེ་ཟེར་ན་ལས་དང་ཉོན་མོངས། དེ་ནས་སྤོང་འདོད་བློ་སྐྱེ་ཡ། དེ་སྤོང་འདོད་བློ་སྐྱེ་ཡོང་དུས་དེ་བྲལ་འདོད་ཀྱི་བྲལ་བའི་བྲལ་བྱ་འགོག་བདེན་ཟེར་ཡ་དེ་ཡོད་པ་ཧ་གོ་ནས་དེ་ཐོབ་འདོད་ཀྱི་བློ་སྐྱེ་ཡ། དེ་ཐོབ་འདོད་བློ་སྐྱེ་བ་ལ་བརྟེན་ནས་དེ་ཐོབ་བྱེད་རྒྱུ་ག་རེ་རེད་ཟེར་དུས། རྒྱུ་ལམ་བདེན་ཡིན་པ་དེ་ལམ་བདེན་དེ་རང་གི་རྒྱུད་ལ་སྐྱེ་བར་བྱེད་ཡག་གི་ཆེད་དུ་ད་བསོད་ནམས་ཀྱི་ཚོགས་བསགས་ཡག་དེ་འདྲ་ཡོང་གི་རེད། དེ་ཡིན་དུས་ག་ལ་འབྱུང་གནས་འཁོར་བ་ཟེར་དུས། འབྱུང་གནས་འཁོར་བ་ཟེར་དུས་ཕལ་ཆེར་ད་ལྟ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་རེད། ད་དེ་འབྱུང་གནས་སྡུག་བསྔལ་མང་པོ་ཡོང་ཡ་ང་ཚོ་ཚེ་འདི་ལ་མིའི་ལུས་རྟེན་འདི་སྐབས་ལ་གྲ་མ་འགྲིག་པ་ཡོང་ས་རྩ་བ་འདྲ་བ་དེ་ཕུང་པོ་དེ་བཟོ་གི་ཡོད་རེད། ད་དེ་ཕུང་པོ་དེ་ལས་བྲལ་དགོས་ཀྱི་འདུག་བསམ་པའི་སྐྱོ་བ་བྱེད་ཤོག་སྐྱོ་བ་སྐྱེས་པ། དེ་ལས་བྲལ་འདོད་ཀྱི་སྐྱོ་བ་སྐྱེས་པ། ད་དེ་སྡུག་བསྔལ་ཀུན་གྱི་རང་བཞིན་ཡིན་པ། དེ་དང་མ་བྲལ་ན་ཐབས་མེད་རེད་ཤག་བསམ་པའི་གི་བློ་སྐྱེས་པ་བྱེད་ཤོག་བྱེད་དགོས་རེད་གསུངས་ཡ་རེད། དེའི་ཐ་མ་དེ་ལ་དེ་ཡི་ཉེས་པ་ཤེས་ཀྱང་གསན་པར་མཛོད་ཟེར་དུས་འཁོར་བ་སྤྱི་ཡི་ཉེས་དམིགས་ངས་ཁ་ཤས་བཤད་ཀྱི་ཡིན། ཕྱོགས་ཙམ་བཤད་ཀྱི་ཡིན། ཁྱེད་རང་གསན་རོགས་བྱེད་ཟེར་གྱི། ད་དེ་མ་གི་འོག་ལ་མར་སླེབས་ཡོང་འདུག་ར། འཁོར་བ་སྤྱི་ཡི་ཉེས་དམིགས་དེ་ལ། འཁོར་བ་སྤྱི་ཡི་ཉེས་དམིགས་དེ་ལ་ད་འོག་ལ་མར་ངས་ཀྱི་འཁོར་བ་གི་ཉེས་དམིགས་དེ་བཤད་ཀྱི་ཡིན། འཁོར་བ་གི་ཉེས་དམིགས་ཀྱི་བཤད་ཀྱི་ཡིན། ཉེས་པ་ཕྱོགས་ཙམ་བཤད་ཀྱི་ཡིན། ཁྱེད་རང་གིས་དེ་ཡག་པོ་ཞིག་གསན་རོགས་བྱེད་ཟེར། ད་དེ་བཤད་དེ་ད་རྗེས་ལ་མར་རེད་ཤག་ད་དེ་སང་ཉིན་ལ་མར་ཞུ་ཡ་བྱེད། འཁོར་བ་སྤྱི་གི་ད་ཉེས་དམིགས་ཆ་ཤས་ཅིག་ཕྱོགས་ཙམ་ཞིག་བཤད་ཀྱི་ཡིན། འདི་གསན་རོགས་བྱེད་ལབ་ཡོད་ར། དེ་སང་ཉིན་ནས་མར་བྱས་ནས་དེ་ནས་ངས་དེ་ནས་མར་བྱས་དུས་ཆ་ཚང་མར་འགྲོ་དགོས་བསམ། ཉི་མ་བཞི་ཉི་མ་ལྔ་ནང་ལ་ལྷག་མ་དེ་ཆ་ཚང་འགྲོ་དགོས་བསམ་སོང་ར། དེ་བྱས་ནས་མར་མགྱོགས་པོ་མགྱོགས་པོ་འགྲོ་ཤེས་ཡིན། ཞེས་ཁ་སང་སྔོན་མ་འགོ་བཙུགས་རེ་བྱས་ལྷག་དེ་འདྲས་བྱས་ཏེ་དེ་པར་རིས་དུ་ལྷག་སོང་། ད་དེ་ཤོག་གྲངས་ཁ་ཤས་ལྷག་འདུག་ད་དེ་ཉི་མ་འདི་གཉིས་གསུམ་ཅིག་ཡོད་ར། དེའི་ནང་ལ་མར་ཚར་བ་བྱེད་དགོས་བསམ་སོང་། དེ་འདྲ་ཡིན་ཙང་ད་འདི་བར་དུ་འདི་ག་རེ་ཟེར་བ་རེད། ངས་འདི་ནས་མར་ཅིག་ཞུས་ཡོང་དུས་ག་ལ་དེ་གསལ་པོ་མ་ཆགས་པ་ཡིན་ན་ལམ་སང་གསུང་ན་ཡག་པོ་འདུག་དེ་ག་རེ་རེད་ཟེར་ཡ་བརྗོད་རོགས། དེ་ད་ལྟ་ཅིག་ལབ་སོང་བ་དེ་ག་རེ་རེད་གསལ་པོ་ཆགས་མ་སོང་གསུངས་པ་ཡིན་ན། དེ་ནས་ང་ཚོ་གང་ག་ལ་ཕན་ཐོགས་ཡོང་གི་རེད། འོ་ཡ་ད་བྱས་པ་དེ།